ཚོགས་འདུ་མུ་མཐུད་ཡིན། ད་ལྟ་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་ཡ་དེ་རེད། མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཚེ་རིང་ལྷ་མོ་ལགས་ད་ཡིན་གྱི་མཚམས་དེ་ནས་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་131་ལྡི་ལི་བོད་ཁྱིམ་སྡོད་ཤག་སྤྱི་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས། སྐྱོན་གནས་སོགས་གྲངས་བཞི། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུའི་འགྲུབ་པ་གྲངས་མེད། ག་མང་རྩིས་སྐབས་དགུའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲུབ་པ་གྲངས་མེད། ལྔ། རྩིས་གཉེར་ལན་འདེབས་ཀྱི་འགྲུབ་པ་གྲངས་མེད། ས། ཇ། གཏོང་འགྲོ་སོང་བ་གསུམ། ཇ། གཏོང་འགྲོ་ལན་འདེབས་ཀྱི་འགྲུབ་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། གཅིག་རྩིས་གཉེར་ཨང་10201་རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་ཐོག་མཆན་འཁོད་པའི་རྩིས་ཁྲ་དང་འདི་ནས་བཟོས་པའི་རྩིས་ཁྲ་གཉིས་མཐུན་མིན་ཐད་རྩིས་པའི་ཐུགས་སྣང་ཆེ་བསྐྱེད་ཀྱིས་རྒྱ་གར་རྩིས་ཞིབ་འབྱོར་འཕྲལ་རྩིས་འགོ་རེ་རེར་གསལ་བཤད་ཀྱིས་ངེས་པར་རྩིས་ཁྲ་གཉིས་རྩིས་ཁ་མཐུན་པ་བཟོ་དགོས། གཉིས། རྩིས་གཉེར་ཨང་10202་ཡོང་སྡེ་དང་སྤྲོད་སྡེ་རྙིང་པ་ཁག་གཙང་བཟོ་དགོས་པའི་ཐད་རྩིས་གཉེར་ལན་འདེབས་དང་འགན་ལེན་ལ་ཉེན་སྲུང་གི་ལམ་སྟོན་ཅི་གནང་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་301་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་302་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 132་བལ་ཡུལ་གོར་ཁ་རྣམ་རྒྱལ་མཐོ་སློབ་སྤྱི་ལོ་2016-17། ཀ་རྩིས་གཉེར་ཁག་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས་སྐྱོན་གནས་སོགས་གྲངས་དགུ། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་ཡི་འགྲུབ་པ་གྲངས་བཞི། ག་མང་རྩིས་སྐབས་དགུ་ཡི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲུབ་པ་གྲངས་མེད། ལྔ། རྩིས་གཉེར་ལན་འདེབས་ཀྱི་འགྲུབ་པ་གྲངས་10། ཇ། གཏོང་འགྲོ་སོང་བ་གྲངས་བཞི། ཇ། གཏོང་འགྲོ་ལན་འདེབས་ཀྱི་འགྲུབ་པ་གྲངས་10། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་གཉེར་ཨང་10201་སྔོན་རྩིས་སྒྲིག་གཞི་གཏན་འབེབས་དགོས་པའི་ཐད་སྙན་ཐོ་རིམ་གསལ་དང་སྔོན་རྩིས་སྒྲིག་གཞི་ངེས་པར་གཏན་འབེབས་ཀྱིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་401་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་402་སྤྲོད་སྡེ་ཐད་སྤྲོད་ཟིན་པ་རྣམས་ཀྱི་ཏན་ཏན་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱིས་རྩིས་གཙང་བཟོ་དགོས། 133་ཤེས་རབ་དགའ་ཚལ་སློབ་གླིང་རྩིས་ལོ་2016-17། ཀ་རྩིས་གཉེར་ཁག་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས་སྐྱོན་གནས་སོགས་གྲངས་དྲུག་ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་ཡི་འགྲུབ་པ་གྲངས་གཉིས། ག་མང་རྩིས་སྐབས་དགུ་ཡི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲུབ་པ་གྲངས་མེད། ལྔ། རྩིས་གཉེར་ལན་འདེབས་ཀྱི་འགྲུབ་པ་གྲངས་གཉིས། ཇ། གཏོང་འགྲོ་སོང་བ་གྲངས་གཉིས། ཇ། གཏོང་འགྲོ་ལན་འདེབས་ཀྱི་འགྲུབ་པ་གྲངས་གཅིག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག་ཇ། གཅིག་རྩིས་གཉེར་ཨང་301་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 134་རྡ་སྟེང་བོད་ཕྲུག་ཁྱིམ་སྡེ་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས་སྐྱོན་གནས་སོགས་གྲངས་13། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་ཡི་འགྲུབ་པ་གྲངས་གསུམ། ག་མང་རྩིས་སྐབས་དགུ་ཡི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲུབ་པ་གྲངས་མེད། ལྔ། རྩིས་གཉེར་ལན་འདེབས་ཀྱི་འགྲུབ་པ་གྲངས་བཞི། ཇ། གཏོང་འགྲོ་སོང་བ་གྲངས་བཞི། ཇ། གཏོང་འགྲོ་ལན་འདེབས་ཀྱི་འགྲུབ་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་གཅིག་རྩིས་གཉེར་ཨང་10201་འཛིན་རིམ་10་པའི་སློབ་ཕྲུག་ཁག་ནས་སློབ་ཡོན་སྤར་ཆ་བསྡུ་བཞེས་མ་གནང་བའི་ཐད་རྩིས་གཉེར་ལན་འདེབས་ལྟར་འོག་ལས་ལ་སྙན་སེང་བཀའ་འཁྲོལ་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་10202་སློབ་ཐོན་ཟིན་པའི་སློབ་ཕྲུག་ཁག་གི་སློབ་ཡོན་འབབ་འབུལ་ཐད་རྩིས་གཉེར་ལན་འདེབས་ལྟར་འོག་ལས་ལ་སྙན་སེང་བཀའ་འཁྲོལ་ཞུས་ནས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་10203་གྱོང་འཛིན་དམིགས་དོན་མ་བྱུང་བའི་ཐད་རྩིས་གཙང་ཟིན་པ་རྣམས་ཀྱི་ཏན་ཏན་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་10204་ཡོང་སྡེ་དང་སྤྲོད་སྡེ་མཉམ་འབྲེལ་གཙང་བཟོ་དགོས་པའི་ཐད་སྒོར་12941་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་401་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དྲུག་རྩིས་གཉེར་ཨང་402་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 135་ལྡེ་ར་ལྡུན་བོད་ཁྱིམ་སློབ་གྲྭ་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས་སྐྱོན་གནས་སོགས་གྲངས་གཉིས། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་འགྲུབ་པ་གྲངས་མེད། ག་མང་རྩིས་སྐབས་དགུ་ཡི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲུབ་པ་གྲངས་མེད། ལྔ། རྩིས་གཉེར་ལན་འདེབས་ཀྱི་འགྲུབ་པ་གྲངས་མེད། ཇ། གཏོང་འགྲོ་སོང་བ་མེད། ཇ། གཏོང་འགྲོ་ལན་འདེབས་ཀྱི་འགྲུབ་པ་གྲངས་མེད། བྱ་མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་སྣེ་ཨང་231ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་སྣེ་ཨང་232གྲུབ་དོན་ཐད་རྩིས་གཙང་བཟོ་པ་རྣམས་ཀྱིས་བརྟན་ཐོག་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 136། སྦུག་སུ་ཇཱ་བོད་ཁྱིམ་སློབ་གྲྭ་རྩིས་ལོ་2016-17། ཀ་རྩིས་སྣེ་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་ནང་མི་སྐྱོན་གནད་སོགས་གྲངས་17། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཉིས། ཀ་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལྷན་སྡེ་གྱི་འགྲིག་པ་གྲངས་གཉིས། རྩིས་སྣེ་ལྷན་སྡེ་གྱི་འགྲིག་པ་གྲངས་བརྒྱད། ཇ་དོགས་འདྲི་སོང་བ་གྲངས་ལྔ། ཆ་དོགས་འདྲི་ལྷན་སྡེ་གྱི་འགྲིག་པ་གྲངས་གཉིས། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་སྣེ་ཨང་13203སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད་བཀའ་འཁྲོལ་ལས་འགལ་མེད་པའི་ཁུངས་འཕེར་འགྲེལ་བཤད་དང་བརྟན་ཐོག་ཡོད་ཚད་རྗེས་མའི་རྩིས་ཞིབ་ལ་དམིགས་དོན་དགོས། གཉིས། རྩིས་སྣེ་ཨང་431ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་སྣེ་ཨང་432གྲུབ་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 137། མ་ན་ལི་སམ་བྷོ་ཊ་སློབ་གྲྭ་རྩིས་ལོ་2016-17། ཀ་རྩིས་སྣེ་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་ནང་མི་སྐྱོན་གནད་སོགས་གྲངས་བརྒྱད། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་བཞི། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལྷན་སྡེ་གྱི་འགྲིག་པ་གྲངས་མེད། ང་རྩིས་སྣེ་ལྷན་སྡེ་གྱི་འགྲིག་པ་གྲངས་གཉིས། ཇ་དོགས་འདྲི་སོང་བ་གཉིས། ཆ་དོགས་འདྲི་ལྷན་སྡེ་གྱི་འགྲིག་པ་གྲངས་མེད། ཨོ། དོགས་འདྲི་སོང་བ་གྲངས་མེད་རེད། ཨ་ནི་ཆ་དོགས་འདྲི་ལྷན་སྡེ་གྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་སྣེ་ཨང་302སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་འཕར་མའི་ཚོགས་ཆུང་ནས་ཐག་གཅོད་བྱས་ན་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱི་རྩིས་གཙང་བཟོ་དགོས། གཉིས། རྩིས་སྣེ་ཨང་431ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 138། སྤུན་གྲགས་སམ་བྷོ་ཊ་གཏན་སློབ་དང་། པུ་རུ་ཝ་ལ་སམ་བྷོ་ཊ་ཉིན་སློབ་རྩིས་ལོ་2016-17། ཀ་རྩིས་སྣེ་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་ནང་མི་སྐྱོན་གནད་སོགས་གྲངས་20། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་བདུན། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལྷན་སྡེ་གྱི་འགྲིག་པ་གྲངས་གཉིས། ང་རྩིས་སྣེ་ལྷན་སྡེ་གྱི་འགྲིག་པ་གྲངས་བཞི། ཇ་དོགས་འདྲི་སོང་བ་གྲངས་དྲུག། ཆ་དོགས་འདྲི་ལྷན་སྡེ་གྱི་འགྲིག་པ་གྲངས་གཉིས། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། གཅིག་རྩིས་སྣེ་ཨང་10201སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་འགྲོ་གྲོན་ཐད་བཀོད་ཁྱབ་དང་སྒྲིག་ཁྲིམས་དགོངས་དོན་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་སྣེ་ཨང་10203སློབ་འཇུག་འཇིག་རྟེན་མ་དངུལ་སྒོར་ས་ཡ་315,750དེ་རྩིས་སྣེ་ལེན་གསལ་ལྟར་ཐོ་གཞུང་ཁ་གསལ་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱི་རྩིས་གཙང་བཟོ་དགོས། གསུམ། རྩིས་སྣེ་ཨང་10204འབའ་ཁྲལ་ཡོང་སྡེ་སྒོར་1,006,739དེ་འབའ་ཁྲལ་ཡོང་སྡེ་རྩིས་གཙང་ཟིན་འཕྲོ་དེ་དེ་དག་མུ་མཐུད་མཇུག་སྐྱོང་གིས་གང་མྱུར་རྩིས་གཙང་བཟོ་དགོས། བཞི། རྩིས་སྣེ་ཨང་10208ཤེས་རིག་པར་ཁང་ནས་ཡོང་སྡེ་སྒོར་27,585གང་མྱུར་གཙང་བཟོ་དགོས་པའི་ཐད་རྩིས་སྣེ་ལན་འདེབས་ལྟར་ཡོང་སྡེ་དེ་དག་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ། རྩིས་སྣེ་ཨང་401ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 139། སྤོག་རི་སྤུངས་སམ་བྷོ་ཊ་སློབ་གྲྭ་རྩིས་ལོ་2016-17། ཀ་རྩིས་སྣེ་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་ནང་མི་སྐྱོན་གནད་སོགས་གྲངས་10། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གསུམ། ཀ་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལྷན་སྡེ་གྱི་འགྲིག་པ་གྲངས་གཉིས། ང་རྩིས་སྣེ་ལྷན་སྡེ་གྱི་འགྲིག་པ་གྲངས་གསུམ། ཇ་དོགས་འདྲི་སོང་བ་གྲངས་གཅིག། ཆ་དོགས་འདྲི་ལྷན་སྡེ་གྱི་འགྲིག་པ་གྲངས་གཅིག། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག། གཅིག་རྩིས་སྣེ་ཨང་302སྡེ་དགེ་ས་ཆའི་གནས་སྟངས་ཐད་སློབ་གྲྭའི་ས་ཆ་གང་ཡོད་སྒེར་ཐེམ་དུ་མ་སོང་བར་བདག་གཅེས་ཚུལ་མཐུན་དང་། མ་འོངས་ནང་ཆོས་ཅི་དགོས་ཐད་སྤྱི་ཁྱབ་ལས་ཁུངས་ནས་ལམ་སྟོན་ལྟར་ལམ་སྟོན་སྟངས་འཛིན་ངེས་པར་གནང་དགོས། 140། ཤི་ལོང་སམ་བྷོ་ཊ་སློབ་གྲྭ་རྩིས་ལོ་2015-17། ཀ་རྩིས་སྣེ་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་ནང་མི་སྐྱོན་གནད་སོགས་གྲངས་བཞི། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཅིག། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལྷན་སྡེ་གྱི་འགྲིག་པ་གྲངས་མེད། ང་རྩིས་སྣེ་ལྷན་སྡེ་གྱི་འགྲིག་པ་གྲངས་གཅིག། ཇ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལྷན་སྡེ་གྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་སྣེ་ཨང་401ཡོང་སྡེ་ཐད་སྒོར་4197རྩིས་གཙང་ཟིན་པའི་འཕྲོས་སྒོར་3519མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་སྣེ་ཨང་402གྲུབ་སྡེ་ཐད་རྩིས་གཙང་ཟིན་པ་རྣམས་ཀྱི་བརྟན་ཐོག་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 141། རྡ་ཤོད་བོད་ཁྱིམ་སློབ་གྲྭ་རྩིས་ལོ་2016-17། ག་རྩིས་སྣེ་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་ནང་མི་སྐྱོན་གནད་སོགས་གྲངས་བརྒྱད། ཀ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་གསུམ། དགུ། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལྷན་སྡེ་གྱི་འགྲིག་པ་གྲངས་མེད། རྩིས་སྣེ་ལྷན་སྡེ་གྱི་འགྲིག་པ་གྲངས་གཉིས། ཇ་དོགས་འདྲི་སོང་བ་གྲངས་གཅིག། ཆ་དོགས་འདྲི་ལྷན་སྡེ་གྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་སྣེ་ཨང་301རྡ་ཤོད་བོད་ཁྱིམ་ས་ཆ་རྩོད་རྙོག་ཐད་ དོགས་འདྲི་ལན་འདེབས་སུ་རྩིས་སྤྲོད་གཙང་མ་བྱ་ཐུབ་པའི་རེ་བ་ཆེན་པོ་ཡོད། གསལ་བ་ལྟར་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གནས་ཨང་4ཚེག་1་ཡོང་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གནས་ཨང་4ཚེག་2་གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 142པ་ཡི་རྐང་འཛིན་བདེ་རྩ་དགེ་ལས་གསོག་དངུལ་རྩིས་ལོ་2016-18། ཀ། རྩིས་གནས་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་ནང་མི་སྐྱོན་གནས་སོགས་གྲངས་བཞི། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཉིས། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གནས་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། དོགས་འདྲི་གསུང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། ཇ། གཅིག་རྩིས་གནས་ཨང་4ཚེག་1་ཡོང་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གནས་ཨང་4ཚེག་2་གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 144། བན་དྷ་དགེ་འོས་མཐོ་སློབ་ཁང་རྩིས་ལོ་2019། སྤོན་ཊ་ཡིན། སྤོན་ཊ་དགེ་འོས་མཐོ་སློབ་ཁང་རྩིས་ལོ་2019-17། ག། རྩིས་གནས་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་ནང་མི་སྐྱོན་གནས་སོགས་གྲངས་15། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གནས་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ། དོགས་འདྲི་གྲངས་གསུང་བ་གྲངས་བརྒྱད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་བདུན། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། གཅིག་རྩིས་གནས་ཨང་1ཚེག་2ཚེག་2་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་བྱུང་སོང་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས། འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། གཉིས། རྩིས་གནས་ཨང་1ཚེག་2ཚེག་4་སྒྲིག་གཞི་ལྟར་སྒྲིག་གཞི་ཕྱག་བསྟར་མ་གནང་བའི་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གནས་ཨང་1ཚེག་2ཚེག་6་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་བྱུང་སོང་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས། འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་པར་གནང་དགོས། བཞི། རྩིས་གནས་ཨང་4ཚེག་1་ཡོང་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་གནས་ཨང་4ཚེག་2་གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 144། ར་ཝང་ལ་ཀུན་ཕན་གཞི་རིམ་བར་མའི་སློབ་གྲྭ་རྩིས་ལོ་2016-17། ཀ། རྩིས་གནས་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་ནང་མི་སྐྱོན་གནས་སོགས་གྲངས་བཞི། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གནས་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ། དོགས་འདྲི་གསུང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་གནས་ཨང་3ཚེག་1་ཡོང་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གནས་ཨང་3ཚེག་2་གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 145། བསྟན་འཛིན་སྒང་སམ་བྷོ་ཊ་གཞི་རིམ་བར་མའི་སློབ་གྲྭ་རྩིས་ལོ་2016-17། ཀ། རྩིས་གནས་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་ནང་མི་སྐྱོན་གནས་སོགས་གྲངས་བདུན། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་མེད། ཁ། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གནས་ལན་འདེབས་ཀྱི་འགྲིག་པ་གྲངས་དྲུག་ཇ། དོགས་འདྲི་གསུང་བ་གྲངས་གཅིག་ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། 146། མོན་པ་སམ་བྷོ་ཊ་གཞི་རིམ་འོག་མའི་ཉིན་སློབ་རྩིས་ལོ་2016-17། ཀ། རྩིས་གནས་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་ནང་མི་སྐྱོན་གནས་སོགས་གྲངས་གཉིས། ཁ། མང་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གནས་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ། དོགས་འདྲི་གསུང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། 147། ཤེས་རིག་པར་ཁང་ཡིག་ཆའི་དགེ་རྩ་རྩིས་ལོ་2016-17། ག། རྩིས་གནས་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་ནང་མི་སྐྱོན་གནས་སོགས་གྲངས་13། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཉིས། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གནས་ལན་འདེབས་ཀྱི་འགྲིག་པ་གྲངས་བདུན། ཇ། དོགས་འདྲི་གསུང་བ་གྲངས་གཉིས། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་གནས་ཨང་4ཚེག་1་ཡོང་འདེབས་ཐད་རྩིས་གནས་ཡོང་རེ་སྤྲད་པ་རྣམས་ལུགས་མཐུན་གཙང་བཟོ་གནང་རྒྱུ་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གནས་ཨང་4ཚེག་2་གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 148། མེའོ་ཆོས་འཕེལ་གླིང་སམ་བྷོ་ཊ་སློབ་གྲྭ་རྩིས་ལོ་2016-17། ག། རྩིས་གནས་ཁག་ལ་མཇུག་སྐྱོང་བྱུང་བ་དང་མཇུག་སྣོན་ནང་མི་སྐྱོན་གནས་སོགས་གྲངས་བཞི། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གནས་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ། དོགས་འདྲི་གསུང་བ་གྲངས་གཅིག་ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག་གཅིག་རྩིས་གནས་ཨང་2ཚེག་1་ཕོགས་ཐོབ་བརྒྱ་ཆ་གཅོག་འཐེན་གནང་མེད་པའི་ཐད་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 149། སམ་བྷོ་ཊ་མེའོ་གཙུག་ལག་དཔེ་སྟོན་སློབ་གྲྭ་རྩིས་ལོ་2016-17། ཀ། རྩིས་གནས་ཁག་མཇུག་སྣོན་བྱུང་བ་དང་། མཇུག་སྣོན་ནང་མི་སྐྱོན་གནས་སོགས་གྲངས་དགུ། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཁ། རྩིས་གནས་ལན་འདེབས་ཀྱི་འགྲིག་པ་གྲངས་དྲུག་ཇ། དོགས་འདྲི་གསུང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་སྙན་ཨང་13203་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་རྩིས་སྙན་ལན་འདེབས་སུ། དོན་ལ་སྔོན་རྩིས་བཀའ་འཁྲོལ་ལས་བརྒལ་མེད་པའི་རྒྱབ་ལྗོངས་ཡིག་ཆ་ཁག་ཉམས་ཞིབ་ཞུས་ཡོད་ཅེས་གསལ་འདུག་ཀྱང་རྒྱབ་ལྗོངས་ནང་སྔོན་རྩིས་བཀའ་འཁྲོལ་ལས་བརྒལ་མེད་པའི་ཁུངས་འཕེར་ཡིག་ཆ་གང་ཡང་མི་འདུག་གལ་སྲིད་ཁུངས་འཕེར་ཡིག་ཆ་གཞན་ཡོད་ཚེ་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་བསྟུན། དེ་མིན་སྔོན་རྩིས་སྒྲིག་གཞི་དོན་ཚན་5་པའི་ནང་གསེས་ཞུ་བ་ལྟར་ལྕགས་ཐབ་ཀྱི་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་431་ཡོང་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་432་གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 150། གོ་སྒྲིག་ག་སམ་བྷོ་ཊ་སྙན་ལོ་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་ནང་མི་བཅུ་གནས་སོགས་གྲངས་བདུན། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་འབྲུ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་བདུན། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། 151་བོད་ཕྲུག་ཁྱིམ་སྡེ་དབུས་སྤྱི་ཁྱབ་ལས་ཁུངས་ཀྱི་བོད་ཁྱིམ་ལས་ཁུངས་བདེ་དོན་མ་དངུལ་སྡེ་ཚན་རྩིས་ལོ་2015-17། ཀ་རྩིས་སྙན་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་ནང་མི་བཅུ་གནས་སོགས་གྲངས་23། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་དྲུག་ཇ་དོགས་འདྲི་སོང་བ་གྲངས་12། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་14། གཅིག་རྩིས་སྙན་ཨང་13231། ལས་ལུགས་ཀྱི་སྨན་བཅོས་མཐུན་རྐྱེན་དང་འབྲེལ་བའི་ཐད་རྩིས་སྙན་ནང་གསལ་གཉིས་པ་དང་བཞི་པ་གཉིས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་13232་ལས་བྱེད་ལ་བུན་གཡར་བུན་གཡར་གཏོང་ཕྱོགས་དང་འབྲེལ་བའི་ཐད། དོགས་འདྲི་ལན་འདེབས་སུ་གཙང་བཟོ་ཐུབ་ཐབས་ཞུས་མུས་དང་། འདི་ལོའི་རྩིས་ཞིབ་སྐབས་གཙང་མ་བཟོ་འཆར་ཡོད་ཅེས་གསལ་བ་ལྟར་མཇུག་སྐྱོང་དགོས། གསུམ། རྩིས་སྙན་ཨང་13235། དངུལ་དངོས་འཕར་མ་ཕྱིར་སློག་གནང་པའི་ཐད་འགན་ལེན་ལ་སྙན་སེང་གི་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་13236་མཐོ་སློབ་ཀྱི་སློབ་ཡོན་དང་འབྲེལ་བའི་ཐད་རྩིས་སྙན་ལན་གསལ་ལྟར་གལ་ཏེ་སྤྲོད་ཁོམ་མེད་ཚེ་ལུགས་མཐུན་ཁ་སྒྱུར་གྱི་རྩིས་གཙང་བཟོ་དགོས། ལྔ། རྩིས་སྙན་ཨང་13237། དགུན་ཁའི་སྤྲོ་གསེང་སྤྲོ་སྐྱིད་དང་འབྲེལ་བའི་ཐད། ལན་འདེབས་སུ་2020་ལོའི་འགན་ལེན་ཚོགས་སྐབས་གཙང་མ་བཟོ་འཆར་ཡོད་གསལ་བ་ལྟར་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དྲུག་རྩིས་སྙན་ཨང་13239་དངུལ་དངོས་ཕྱིར་སློག་གནང་བ་ལས་ལྷག་དོ་བདག་གི་ཐོ་གཞུང་ནས་འཐེན་པའི་ཐད་སུ་རྩིས་ཞིབ་ལ་ཏན་ཏན་ཁུངས་འཕེར་དམིགས་དོན་ཞུས་ཏེ་རྩིས་གཙང་བཟོ་དགོས། བདུན། རྩིས་སྙན་ཨང་13212་གྲོས་མཐུན་དང་འགལ་འཛོལ་བྱུང་བའི་ཐད་སློབ་ཕྲུག་པ་སངས་ཆོས་སྒྲོན་ལགས་ཀྱིས་དངུལ་དངོས་ལྷག་མ་སྒོར་78,546་པོའི་25་དུས་ཐོག་ཕྱིར་སློག་ངེས་པར་བྱེད་དགོས། བརྒྱད། རྩིས་སྙན་ཨང་13213་དངུལ་དངོས་ཕྱིར་སློག་གནང་ཚུལ་དང་འབྲེལ་བའི་ཐད་སློབ་ཕྲུག་གཅིག་གི་མིང་སློབ་གྲྭ་གཉིས་གསུམ་གྱི་དངུལ་དངོས་ནང་གསལ་བ་རྣམས་སློབ་ཕྲུག་རང་ཉིད་གང་དུ་ཡོད་པའི་སློབ་གྲྭའི་ནང་ལ་ཟླ་སྒྲིལ་གྱིས་སློབ་ཕྲུག་གཅིག་ལ་དངུལ་དངོས་གཅིག་ལས་མེད་པ་བཟོ་དགོས། དགུ། རྩིས་སྙན་ཨང་13214་བྱུང་འཛིན་མེད་པའི་ཐད་དངུལ་དངོས་ཞུ་སྤྲོད་གནང་བ་ཁག་དོ་བདག་ལ་བྱུང་ཡོད་མེད་ཤེས་ཚོད་དཀའ་བ་ཆགས་འདུག་ལ། རྩིས་ཞིབ་ལམ་སྟོན་ལྟར་དངུལ་དངོས་ཞུ་སྤྲོད་གནང་བའི་དན་རྟགས་བྱུང་འཛིན་བསྡུ་བཞེས་ཀྱིས་རྗེས་མའི་རྩིས་ཞིབ་སྐབས་དམིགས་དོན་དགོས། 10། རྩིས་སྙན་ཨང་13215་སྒྲིག་གཞི་ལྟར་ཕྱག་བསྟར་གནང་མེད་པའི་ཐད་རྩིས་སྙན་ནང་གསལ་བའི་དྲུང་ཡིག་ཆེན་མོ་ཐུབ་བསྟན་རྡོ་རྗེ་ལགས་ཀྱིས་ཡར་ཀླུང་སློབ་གྲྭ་ཁག་ལ་ཁྲུས་ཆུ་བཏང་གནང་བ་དང་། བོད་ཕྲུག་ཁྱིམ་སྡེ་ཡི་ལས་བྱེད་ཀྱི་སྒྲིག་གཞི་དེབ་ཆུང་ལེའུ་3་པའི་དོན་ཚན་2་པ་རྩ་དགོངས་དང་ཕྱིར་ཕུད་ཀྱི་ནང་གསེས་དང་པོ་བཅས་དང་འགལ་འདུག་པ་གསལ་བོ་ཡིན་ཡང་ད་དུང་སྒྲིག་འགལ་ཆགས་མེད་ཅེས་ཨུ་ཚུགས་བྱས་པ་ཙམ་གྱིས་འཐུས་མིན་ལ་སོང་སྒྲིག་འགལ་ལ་གཞིགས་པའི་གནང་ཕྱོགས་ངེས་པར་དགོས། 11། རྩིས་སྙན་ཨང་13217་བྱུང་འཛིན་མེད་པའི་ཐད་དོགས་འདྲི་ལན་འདེབས་དང་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 12། རྩིས་སྙན་ཨང་13220་ལས་བྱེད་ལ་བུན་གཡར་གཏོང་ཕྱོགས་དང་འབྲེལ་བའི་ཐད་རྗེས་མའི་རྩིས་ཞིབ་སྐབས་ངེས་པར་དུ་གཙང་བཟོ་གནང་དགོས་གནང་ཐུབ་པ་དགོས། 13། རྩིས་སྙན་ཨང་401་གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 14། རྩིས་སྙན་ཨང་402་གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 152། བོད་ཁྱིམ་ལས་བྱེད་རྒན་ཕོགས་མ་དངུལ་དགེ་རྩ་ཚོགས་པ་རྩིས་ལོ་2015-17། ཀ་རྩིས་སྙན་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་ནང་མི་བཅུ་གནས་སོགས་ལ་གྲངས་བརྒྱད། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་དོགས་འདྲི་སོང་བ་གྲངས་བཞི། ཇ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱད། ཇ་གཅིག་རྩིས་སྙན་ཨང་10231་རྩ་དགོངས་ཟིན་པའི་ལས་བྱེད་ཀྱི་རྒས་ཕོགས་ཀྱི་རང་འབབ་བསྡོམས་འབོར་བརྒྱ་ཆ་3་ཕྱིར་སྤྲོད་མ་གནང་བའི་ཐད་རྩིས་སྙན་ལན་འདེབས་དང་དོགས་འདྲི་ལན་འདེབས་གཉིས་ཀྱི་ནང་དན་རྟགས་ཡོད་ཅེས་གསལ་འདུག་ཀྱང་མིག་མཐོང་གནང་མ་སོང་བའི་དོན། དངུལ་འབྲེལ་རྩིས་གཙང་འཛིན་པའི་དན་རྟགས་ཡོད་ཚེ་རྗེས་མའི་ རྩིས་སྤྱོད་ལ་དམིགས་དོན་བྱས་ནས་རྩིས་གཙང་བཟོ་དགོས། གཉིས། རྩིས་སྣེ་ཨང་1323་རྩ་དགོངས་ཟིན་པའི་ལས་བྱེད་ཀྱི་སྒེར་ཕོགས་ཀྱི་རང་འབབ་འདུ་འབོར་3%ཕྱིར་སྤྲོད་མ་གནང་བའི་ཐད། རྩིས་སྣེ་ལན་འདེབས་དང་དོགས་འདྲིའི་ལན་འདེབས་གཉིས་ཀྱི་ནང་དོན་དག་ཡོད་ཅེས་གསལ་འདུག་ཀྱང་དམིགས་དོན་གནང་མ་སོང་བས་དངོས་འབྲེལ་རྩིས་གཙང་ཟིན་པའི་དོན་དག་ཡོད་ཚེ་རྗེས་མའི་རྩིས་སྤྱོད་ལ་དམིགས་དོན་ཞུས་ནས་རྩིས་གཙང་བཟོ་དགོས། གསུམ། རྩིས་སྣེ་ཨང་1323བྱུང་དོན་དང་རྒྱབ་ལྗོངས་མེད་པའི་ཐད་རྒྱབ་ལྗོངས་ཡིག་ཆ་ཁ་གསལ་མི་འདུག་ན་རྗེས་མའི་རྩིས་སྤྱོད་ལ་ཁུངས་འཕེར་དོན་དག་དམིགས་དོན་གྱིས་རྩིས་གཙང་བཟོ་དགོས། བཞི། རྩིས་སྣེ་ཨང་1324སྒེར་ཕོགས་སྒོར་3376ཕྱིར་སྤྲོད་དགོས་པའི་ཐད་རྒྱབ་ལྗོངས་ཡིག་ཆ་ཁ་གསལ་མི་འདུག་ན་རྗེས་མའི་རྩིས་སྤྱོད་ལ་ཁུངས་འཕེར་དོན་དག་དམིགས་དོན་གྱིས་རྩིས་གཙང་བཟོ་དགོས། ལྔ། རྩིས་སྣེ་ཨང་1325སྒེར་ཕོགས་རྩིས་བགོ་སྐབས་ཞྭ་ལོ་རྩིས་ཤོག་ཐད་སྙན་ཐོ་ནང་གསལ། ལས་བྱེད་གསུམ་གྱི་ཞྭ་ལོ་རྩིས་ཤོག་ནོར་བཅོས་མི་དགོས་པར་རྒྱབ་ལྗོངས་ཡིག་ཆ་དང་རྒྱུ་མཚན་ཁུངས་འཕེར་གྱིས་རྗེས་མའི་རྩིས་སྤྱོད་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། དྲུག། རྩིས་སྣེ་ཨང་1326སྒེར་ཕོགས་ནས་སྐྱེད་དངུལ་དང་སྨན་དོད་གློག་རིན་རྩིས་ཁུར་མ་ཞུས་པའི་ཐད། རྩིས་སྣེ་ལན་འདེབས་སུ་སྒྲིག་ཕོགས་སྐྱེད་དངུལ་སོགས་ལྷོ་སྡེ་སོ་སོ་བརྒྱུད་ནས་སོང་བཏང་སྟེ་རྩིས་ཁུར་ཞུ་བཞིན་ཡོད་པ་གསལ་འདུག་ན་དེ་འབྲེལ་དོན་དག་ཡིག་ཆ་ཁག་རྗེས་མའི་རྩིས་སྤྱོད་ལ་དམིགས་དོན་གྱིས་རྩིས་གཙང་བཟོ་དགོས། བདུན། རྩིས་སྣེ་ཨང་301ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བརྒྱད། རྩིས་སྣེ་ཨང་302སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 153ཏི་ཛུ་སམ་བྷོ་ཊ་སློབ་གྲྭ་རྩིས་ལོ་2016-17། ཀ། རྩིས་སྣེ་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་ནང་མི་སྐྱོ་གནས་སོགས་གྲངས་10། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ཀ། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ལྔ། རྩིས་སྣེ་ལན་འདེབས་ཀྱི་འགྲིག་པ་གྲངས་དགུ། ཆ། དོགས་འདྲི་སོང་བ་དགུ། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག། གཅིག། རྩིས་སྣེ་ཨང་204ཕོགས་ཐོབ་བརྒྱ་ཆ་གཅོག་འཐེན་གནང་མེད་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 154བོད་ཁྱིམ་ལས་བྱེད་གཟིགས་གསོ་མ་དངུལ་དགེ་རྩ་རྩིས་ལོ་2015-17། ཀ། རྩིས་སྣེ་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་ནང་མི་སྐྱོ་གནས་སོགས་གྲངས་ལྔ། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ཁ། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ལྔ། རྩིས་སྣེ་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། དོགས་འདྲི་སོང་བ་གྲངས་གཉིས། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ། གཅིག། གཅིག། རྩིས་སྣེ་ཨང་1201གཟིགས་གསོ་དང་རྩིས་ཞིབ་གླ་འབབ་ཞུ་སྤྲོད་གནང་བ་བྱུང་འཛིན་མེད་པའི་ཐད་རྒྱབ་སྐྱོར་ཡིག་ཆ་ཁ་གསལ་མི་འདུག་ན་རྗེས་མའི་རྩིས་ཞིབ་དོན་དག་ཁུངས་འཕེར་དམིགས་དོན་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་སྣེ་ཨང་1323དུས་བཀག་སྐྱེད་གཅོད་ཀྱི་སྐྱེད་ཀ་ཉུང་བ་ཐོབ་པའི་ཐད་རྩིས་སྣེ་ལན་འདེབས་སུ་དུས་བཀག་སྐྱེད་གཅོད་ཀྱི་སྐྱེད་ཀ་ཉུང་རུ་འགྲོ་བའི་རྒྱུ་མཚན་མ་འཛུགས་ཁྲོམ་རའི་འཕར་ཆག་གི་རྐྱེན་པས་ཡིན་པ་འགྲེལ་བརྗོད་གནང་འདུག་ཀྱང་མ་འཛུགས་ཀྱི་དངུལ་སྤྲོད་ཁག་ལས་དུས་བཀག་སྐྱེད་གཅོད་རིགས་ལ་འཕར་ཆག་དེ་ལྟར་ཡོང་མི་སྲིད་པས་དངོས་ཡོད་གནས་སྟངས་གང་ཡིན་ཁ་གསལ་ཞིབ་འཇུག་གིས་རྩིས་གཙང་བཟོ་དགོས། གསུམ། རྩིས་སྣེ་ཨང་301ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བཞི། རྩིས་སྣེ་ཨང་302སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 155་རྡ་ས་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་2015-17། ཀ། རྩིས་སྣེ་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་ནང་མི་སྐྱོ་གནས་སོགས་གྲངས་24། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ཀ། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ལྔ། རྩིས་སྣེ་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཇ། དོགས་འདྲི་སོང་བ་གྲངས་12། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་16། གཅིག། རྩིས་སྣེ་ཨང་1202ལྷོ་ཡུལ་ཨུ་ཡོན་བསྡུ་སྡེ་ཐད་རྒྱབ་ལྗོངས་དོན་དག་ཁ་གསལ་མི་འདུག་པས་རྗེས་མའི་རྩིས་ཞིབ་ལ་ཁུངས་འཕེར་དོན་དག་དམིགས་དོན་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་སྣེ་ཨང་1204འགྲོ་གྲོན་གྱི་དོན་དག་ཡིག་ཆ་འབུལ་འཛུགས་སོགས་གང་ཡང་མཉམ་འབྲེལ་མེད་པའི་ཐད་རྒྱབ་ལྗོངས་དོན་དག་ཁ་གསལ་མི་འདུག་པས་རྗེས་མའི་རྩིས་ཞིབ་ལ་ཁུངས་འཕེར་དོན་དག་དམིགས་དོན་གྱིས་རྩིས་གཙང་བཟོ་དགོས། གསུམ། རྩིས་སྣེ་ཨང་1206སོང་ཁྲ་ལ་རྒྱབ་ལྗོངས་ཀྱི་ཡིག་ཆ་འཐུས་ཚང་མེད་པའི་ཐད་ད་ལྟའི་ཆར་བོད་ཁྱིམ་རྩིས་ཁང་ལ་མེད་ན་ཡང་སྔར་གྱི་གྱོད་གནད་འདི་དག་འབྲེལ་ཡོད་ནས་འགན་ཆེ་ཁུར་གྱིས་གཙང་བཟོ་ངེས་པར་དུ་གནང་དགོས། བཞི། རྩིས་སྣེ་ཨང་1207མཐོ་སློབ་ཀྱི་སློབ་ཡོན་བགོ་འགྲེམས་ནང་ཁག་གཅིག་ལ་དོ་བདག་གིས་སྐྱོན་འཛིན་མེད་པའི་ཐད་སྤྱི་ལོ་2020ལོའི་འགན་ལེན་སྐབས་རྩིས་གཙང་གི་བཀའ་འཁྲོལ་ཞུ་འཆར་ཡོད་ཅེས་གསལ་བ་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ། རྩིས་སྣེ་ཨང་1208དུས་བཀག་སྐྱེད་གཅོད་ཀྱི་སྐྱེད་ཀ་ཉུང་བ་ཐོན་པའི་ཐད་རྩིས་སྣེ་ལན་འདེབས་ཀྱི་སྐྱེད་ཀ་ཉུང་རུ་འགྲོ་བའི་རྒྱུ་མཚན་མ་འཛུགས་ཁྲོམ་ར་འཕར་ཆག་རྐྱེན་པས་ཡིན་སྐོར་འགྲེལ་བརྗོད་གནང་འདུག་ཀྱང་དུས་བཀག་སྐྱེད་གཅོད་ཁག་ལ་མ་འཛུགས་ཐད་སྐྱེད་ཀ་འཕར་ཆག་ཡོད་མི་སྲིད་པ་ལྟ་བུ་ཡིན་པས་ཞིབ་འཇུག་འཐུས་ཚང་གནང་ནས་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དྲུག། རྩིས་སྣེ་ཨང་1209དངུལ་སོང་གི་དོན་དག་ཡིག་ཆ་མེད་པའི་ཐད་ལན་འདེབས་སུ་འབུལ་འཛུགས་རྣམས་རྩིས་ཞིབ་པ་ལ་མིག་ལྟོས་ཞུ་འཐུས་ཞེས་གསལ་བ་ལྟར་རྗེས་མའི་རྩིས་ཞིབ་སྐབས་ལག་བསྟར་གྱིས་རྩིས་གཙང་བཟོ་དགོས། བདུན། རྩིས་སྣེ་ཨང་1211དངུལ་རྩིས་དངུལ་ཁང་རྩིས་ཁྲ་ནང་གསལ་ཡང་རྩིས་འགོ་ཡིད་འདེབས་ནང་མི་གསལ་བའི་དངུལ་འབབ་ཐད་དངུལ་འབོར་ཆེན་འདི་འདྲ་དངུལ་ཁང་དུ་གཅིག་འདུ་བཞུགས་པའི་གནས་སྟངས་གང་ཡིན་རྩིས་པས་ཁ་གསལ་བཤད་རྒྱུ་མེད་པ་སྟེ། ཉེན་ཚབས་ཆེན་པོ་མཐོང་སོང་བས་དོ་ནན་ཞིབ་འཇུག་གནང་སྟེ་རྗེས་མའི་རྩིས་ཞིབ་ལ་ལན་འདེབས་ཁ་གསལ་གྱིས་རྩིས་གཙང་བཟོ་དགོས། བརྒྱད། རྩིས་སྣེ་ཨང་1-2-12་གྲོས་སྡེ་སྒོར་339,408་པེ་50་མ་དངུལ་ལ་འཛབ་པའི་ཐད། གྲོས་སྡེ་སྒོར་339,408་པེ་50་མ་དངུལ་ནང་ཟླ་སྒྲིལ་གནང་བ་ནས་བོད་ཁྱིམ་ལ་ཞལ་འདེབས་གནང་བའི་ཏན་ཏན་ཡིག་ཆ་ཁག་རྗེས་མའི་རྩིས་ཞིབ་ལ་དམིགས་གཏད་ཀྱིས་རྩིས་གཙང་བཟོ་དགོས། དགུ། རྩིས་སྣེ་ཨང་1-2-14་དུས་བཀག་སྐྱེད་གཅོད་སྐྱེད་འཕར་ཉུང་བ་ཐོབ་པའི་ཐད་རྩིས་སྙན་ལན་འདེབས་སུ་སྐྱེད་ཀ་ཉུང་རུ་འགྲོ་བའི་རྒྱུ་མཚན་མ་འཛུགས་ཁྲོམ་རའི་འཕར་ཆག་རྐྱེན་པས་ཡིན་སྐོར་འགྲེལ་བརྗོད་གནང་འདུག་ཀྱང་དུས་བཀག་སྐྱེད་གཅོད་མ་འཛུགས་ལྟར་སྐྱེད་ཀ་འཕར་ཆག་ཡོད་མི་སྲིད་པ་ལྟ་བུ་ཡིན་པས་ཞིབ་འཇུག་འཐུས་ཚང་གནང་ནས་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 10། རྩིས་སྣེ་ཨང་1-2-15་གཏན་འཇགས་ཀྱི་སྐྱོང་འཛིན་དམིགས་གཏད་མ་བྱུང་བའི་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 11། རྩིས་སྣེ་ཨང་1-2-18་ལས་འཆར་དང་འབྲེལ་བའི་ལས་དོན་དང་ལས་འབོར་ལ་ཚད་གཞི་གཏན་འབེབས་དགོས་པའི་ཐད་རྩིས་སྙན་ལན་འདེབས་སུ་རྩིས་གཙང་བཟོས་ཟིན་གསལ་འདུག་ཀྱང་དན་རྟགས་གང་ཡང་མི་འདུག་ན་རྗེས་མའི་རྩིས་ཞིབ་ལ་ཏན་ཏན་དམིགས་གཏད་ཀྱིས་རྩིས་གཙང་བཟོ་དགོས། 12། རྩིས་སྣེ་ཨང་3-1་ཕྱི་དངུལ་རྩིས་ཁྲ་ཉར་ཕྱོགས་ཐད་རྩིས་ཞིབ་ལམ་སྟོན་ལྟར་ཕྱི་དངུལ་རྩིས་ཁྲ་ཁག་ཉར་ཕྱོགས་གནང་ཡུལ་རྒྱལ་ཁབ་ཀྱི་ཁྲིམས་སྒྲིག་དགོངས་དོན་དང་མཐུན་པ་ངེས་པར་བཟོ་དགོས། 13། རྩིས་སྣེ་ཨང་3-2་ཕྱི་དངུལ་འབྱོར་བ་ཁག་ཅིག་རྩིས་དེབ་ནང་རྩིས་ཁུལ་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་ནང་ཤོག་ངེས་པར་གནང་དགོས། 14། རྩིས་སྣེ་ཨང་4-1་ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 15། རྩིས་སྣེ་ཨང་4-2་འགྲོ་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 14། རྩིས་སྣེ་ཨང་6་བསྡུ་དངུལ་འབུལ་འབབ་ཐད་རོགས་དངུལ་སྐྱོང་ནས་འཛིན་སྐྱོང་བརྒྱ་ཆ་འབུལ་འབབ་སྒོར་2047599་པེ་61་པ་ལི་སི་ངེས་འབུལ་དགོས། 156་སྦེལ་ཀོབ་སམ་བྷོ་ཊ་འབྲེལ་མཐུད་ཡིག་ཚང་རྩིས་ལོ་2016-17་ཀ་རྩིས་སྙན་ཁག་ལ་མཇུག་སྣོན་སྐྱོང་བ་དང་མཇུག་སྣོན་ནང་མོལ་སྐྱོན་གནད་སོགས་གྲངས་ཞུས། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་འབྲུ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ཞུས། གཅིག་རྩིས་སྙན་ཨང་1-1-1-1-1་ཕོགས་ཐོབ་བརྒྱ་ཆ་གཅོག་ཆ་གནང་མེད་པའི་ཐད། འབུལ་འབབ་ཁག་མུ་མཐུད་བསྡུ་བཞེས་ཀྱིས་གཙང་བཟོ་དགོས་པ་དང་གལ་ཏེ་དངོས་ཡོད་དཀའ་ངལ་ཡོད་ཚེ་གོང་རིམ་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་སྣེ་ཨང་3-1་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད་རྩིས་ཞིབ་ལམ་སྟོན་ལྟར་སྔོན་རྩིས་སྒྲིག་གཞི་དང་སམ་བྷོ་ཊ་སྤྱི་ཁྱབ་ལམ་སྟོན་གཞིར་བཟུང་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གསུམ། རྩིས་སྣེ་ཨང་4-1་ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བཞི། རྩིས་སྣེ་ཨང་4-2་གྲོས་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 157་མ་སུ་རི་བོད་ཁྱིམ་སློབ་གྲྭ་རྩིས་ལོ་2016-17་ཀ་རྩིས་སྙན་ཁག་ལ་མཇུག་སྣོན་སྐྱོང་བ་དང་མཇུག་སྣོན་ནང་མོལ་སྐྱོན་གནད་སོགས་གྲངས་26་ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ལྔ། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་ལྔ། འགྲིག་པ་གྲངས་ལྔ། ཆ་དོགས་འདྲི་སོང་བ་གྲངས་16་ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་13། ཆ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱད། གཅིག་རྩིས་སྙན་ཨང་1-2-5་ཉེས་ཆད་སྒོར་5000་གང་མྱུར་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་3-3་ལས་བྱེད་རྩ་དགོངས་དང་རྒས་ཡོལ་གནས་སྤོ་སྐབས་ཆགས་སྟངས་ནང་ལུགས་གཅིག་མཚུངས་མེད་པའི་སྐྱོན་ཐད་རྩིས་ཞིབ་ལམ་སྟོན་ལྟར་གཅིག་མཚུངས་སླད། སྒྲིག་གཞིའམ་རྩ་འཛིན་ཡིག་ཆ་གཏན་འབེབས་ངེས་པར་གནང་དགོས། གསུམ། རྩིས་སྙན་ཨང་3-12་སྡེ་ཚན་ལ་སྒོར་55000་གྱོང་གུན་ཕོག་པའི་ཐད། དོགས་འདྲིའི་ལན་འདེབས་ནང་མུ་མཐུད་འབད་བརྩོན་ཞུ་བཞིན་ཡོད་ཅེས་གསལ་བ་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་7-1་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཆ་ཆེ་ཤོས་དེ་ཡིན་པས། འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ལྔ། རྩིས་སྙན་ཨང་7-3་བསྒྱུར་བཀོད་ཁ་སྐོང་ཁག་ཅིག་རྩིས་ཁུལ་མེད་པའི་སྐྱོན་ཐད་སོང་ཁྲ་ཨང་38433938952་ཀླད་ཀོར་བཅས་ཀྱི་ཏན་ཏན་མི་འདུག་པས་རྗེས་མའི་རྩིས་ཞིབ་ལ་ཏན་ཏན་དམིགས་གཏད་ཀྱིས་རྩིས་གཙང་བཟོ་དགོས། དྲུག་རྩིས་སྙན་ཨང་9-3་སྡེ་ཚན་ལ་སྒོར་30000་གྱོང་གུན་ཕོག་པའི་ཐད་རྩིས་སྙན་ལན་འདེབས་སུ་རྗེས་ལུས་རྩིས་ཞིབ་སྐབས་གཙང་བཟོ་ཞུ་རྒྱུ་ཡིན་གསུངས་པ་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བདུན། རྩིས་སྙན་ཨང་11-1་ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བརྒྱད། རྩིས་སྙན་ཨང་11-2་གྲོས་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 158་ལ་དྭགས་བོད་ཁྱིམ་སློབ་གྲྭ་རྩིས་ལོ་2015-17་ཀ་རྩིས་སྙན་ཁག་ལ་མཇུག་སྣོན་སྐྱོང་བ་དང་མཇུག་སྣོན་ནང་མོལ་སྐྱོན་གནད་སོགས་གྲངས་24། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་མེད། ག་ མང་གཙོའི་སྐབས་ཀྱི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ལྔ། སྤྱི་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ། དོགས་འདྲི་སོང་བ་གྲངས་19། ཇ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་10། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་12། གཅིག་རྩིས་སྙན་ཨང་10232་བཟའ་བཅའི་བཟོ་ཆས་ཐད། འཕྲུལ་གློག་སྒོར་49,997་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་10234་སློབ་གྲྭའི་ལས་གཞི་དང་འབྲེལ་བའི་སྐྱོན་གནད་ཐད་རྩིས་སྙན་ལན་གསལ་ལྟར་རྗེས་མའི་རྩིས་ཞིབ་སྐབས་གསལ་བཤད་ཀྱིས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་10235་རྩིས་གསལ་དང་ཞིབ་ཕྲའི་ཐོ་གཞུང་རྩིས་མཐུན་མེད་པའི་ཐད་དོགས་འདྲི་ལན་འདེབས་སུ་སྒོར་129,000་ཐོ་གཞུང་ལྟར་སློབ་ཕྲུག་གྲངས་134་སོ་སོ་ཕྱིར་སློག་ཞུ་རྒྱུ་དང་འཕྲུལ་གློག་སྒོར་48,000། མ་རེད། 483,000་བོད་ཆེན་སྤྱི་ཁྱབ་མ་དངུལ་དང་རྩིས་ཁུར་ཞུ་རྒྱུ་ཡིན་གསལ་བ་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དེ་ཡང་10236་སློབ་གྲྭའི་ལས་གཞི་དང་འབྲེལ་བའི་སྐྱོན་གནད་ཐད། བོད་ཆེན་སྤྱི་ཁྱབ་འཛིན་སྐྱོང་ལྷན་ཚོགས་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། ལྔ། ཨ་ནི་རྩིས་སྙན་ཨང་10213་བོད་ཆེན་སྒྲིག་གཞི་ལས་བརྒལ་ཏེ་མཐུན་རྐྱེན་སྦྱོར་སྤྲོད་གནང་སྟེ་སྒོར་38,000་འཕར་སོང་ཐད་རྩིས་སྙན་ལན་འདེབས་དང་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དྲུག་རྩིས་སྙན་ཨང་303་སྒྲིག་འགལ་དགོངས་པ་ཞུ་འཕྲོད་གནང་པའི་ཐད་དོགས་འདྲི་ལན་འདེབས་སུ་2019་ལོའི་ཟླ་དགུ་པའི་ནང་གཙང་བཟོ་གནང་ཐུབ་པ་བྱུང་ཡོད་ཅེས་གསལ་འདུག་ན་རྗེས་མའི་རྩིས་ཞིབ་ལ་ཏན་ཏན་དམིགས་དོན་གྱིས་རྩིས་གཙང་བཟོ་དགོས། བདུན། རྩིས་སྙན་ཨང་305་བོད་ཆེན་སྒྲིག་གཞི་ལས་བརྒལ་ཏེ་མཐུན་རྐྱེན་སྦྱོར་སྤྲོད་གནང་སྟེ་སྒོར་38,000་འཕར་སོང་ཐད་རྩིས་ཞིབ་ལམ་སྟོན་དང་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བརྒྱད། རྩིས་སྙན་ཨང་306་ལས་གཞི་འགྲོ་གྲོན་བཀའ་འཁྲོལ་ལས་བརྒལ་བའི་ཐད་བོད་ཆེན་སྤྱི་ཁྱབ་འགན་འཛིན། བོད་ཆེན་སྤྱི་ཁྱབ་འཛིན་སྐྱོང་ལྷན་ཚོགས་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། དགུ། རྩིས་སྙན་ཨང་308་རྩིས་ཁུར་མེད་པའི་བསྡུ་ཡོང་འབབ་སྒོར་43,200་གཙང་བཟོ་དགོས་པའི་ཐད་རྩིས་གཙང་ཟིན་འཕྲོས་ན་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 10། རྩིས་སྙན་ཨང་401་ཡོང་འདེབས་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 11། རྩིས་སྙན་ཨང་402་གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 12། རྩིས་སྙན་ཨང་501་བསྡུ་དངུལ་འབུལ་འབབ་ཐད་རྗེས་མའི་རྩིས་ཞིབ་ལ་ཏན་ཏན་དམིགས་དོན་གྱིས་རྩིས་གཙང་བཟོ་དགོས། 159། མོན་གྷོ་སམ་བྷོ་ཊ་གཞི་རིམ་བར་མ་དང་འོག་མའི་སློབ་གྲྭ་རྩིས་ལོ་2016-17་སྐབས། རྩིས་སྙན་ཁག་ལ་མཇུག་གནོན་བྱུང་བ་དང་མུ་མཐུད་མཇུག་གནོན་གནང་མུས་སྐྱོན་གནད་སོགས་གྲངས་ལྔ། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ། དོགས་འདྲི་སོང་བ་གྲངས་གསུམ། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། 160་བའི་འབངས་བློན་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་རྩིས་ལོ་2016-17་སྐབས་རྩིས་སྙན་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས་སྐྱོན་གནད་སོགས་གྲངས་དགུ། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། དོགས་འདྲི་སོང་བ་གྲངས་མེད། གྲངས་ལྔ་དགོངས་དག་ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། གཅིག་རྩིས་སྙན་ཨང་10201་། ལོ་རིམ་དང་པོའི་སློབ་མའི་དེབ་སྐྱེལ་དང་ཡིག་རྒྱུགས་སྟོད་སློབ་ཡོན་བཅས་ཐེངས་གཉིས་གནང་པའི་ཐད། གྲོས་ཆོད་ངོ་བཤུས་དཔང་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་2303་སྨན་བཅོས་ཐོབ་ཐང་ཞུ་སྤྲོད་སྒྲིག་གཞི་དང་ལམ་སྟོན་ལྟར་བྱུང་མེད་པའི་ཐད་སྡེ་ཚན་ནས་དོ་བདག་ལ་སྨན་བཅོས་མཐུན་རྐྱེན་འགྲོ་ལུགས་དང་སྤྲོད་དབང་མེད་ལུགས་འགྲེལ་བཤད་གནང་ཀྱང་དོ་བདག་ནས་ལས་ཁུངས་ལ་ཐད་འབྲེལ་ཞུས་ཏེ་དབུས་རྩིས་དཔོན་གྱི་བཀའ་བཀོད་ལྟར་གནང་འདུག་པ་ནི་བོད་ཆེན་སྒྲིག་གཞི་དང་རྩིས་ཀྱི་ལམ་སྟོན་རྩ་འཛུགས་བཅས་དང་འགལ་འཛོལ་ཆགས་འདུག་ན་སྒྲིག་གཞི་སྒྲིག་འགལ་བྱས་པའི་ནང་ཆོས་ངེས་པར་དགོས། གསུམ། རྩིས་སྙན་ཨང་305། དེ་གའི་ནང་ཆོས་སྙན་ཐོ་འགོད་འབུལ་དགོས་ཐད། རྩིས་ཞིབ་ལམ་སྟོན་ལྟར་ནང་ཞིབ་ཀྱིས་ཞིབ་འཇུག་ཞུ་སྐབས་སྙན་ཐོ་འགོད་འབུལ་ཞུས་ཏེ་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་40101་ཡོང་དེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ། རྩིས་སྙན་ཨང་402་སྤྲོད་དེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བདེ་སྲུང་ལས་ཁུངས་མ་ལག་དང་བཅས་པ། 161། དབུས་སྣེ་ལེན་འབྲེལ་མཐུད་ཁང་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས་སྐྱོན་གནད་སོགས་གྲངས་བདུན། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཇ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་སྙན་ཨང་401་ཡོང་དེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་402་གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 162། ལྡི་ལི་སྣེ་ལེན་ཡན་ལག་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས་སྐྱོན་གནད་སོགས་གྲངས་ལྔ། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཉིས། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་དོགས་འདྲི་གསུང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་གཉེར་ཨང་10201བདེ་སྤྱོད་མེད་པའི་དཀའ་ངལ་ཐད། དོགས་འདྲི་ལན་འདེབས་སུ་བདེ་སྤྱོད་ཡོང་ཐབས་འབད་བརྩོན་བྱེད་བཞིན་ཡོད་གསལ་བ་ལྟར་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས་རྩིས་གཉེར་ཨང་301ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ་རྩིས་གཉེར་ཨང་301གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པ་163་ཕྱི་དྲིལ་ལས་ཁུངས་རྩིས་ལོ་2016-17། ག་རྩིས་གཉེར་ཁང་ལ་མཇུག་གནོན་སྐྱོང་བ་དང་མཇུག་གནོན་ནང་མི་བཅུ་གནས་སུ་གྲངས་བདུན། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་ཀྱི་འགྲིག་པ་གྲངས་མེད། ག་མང་གཙོའི་སྐབས་ཀྱི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ་དོགས་འདྲི་གསུང་བ་གྲངས་གཉིས། ཇ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ་མུ་མཐུད་མཇུག་སྐྱོང་དགོས་པ། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་གཉེར་ཨང་302རོགས་དངུལ་བེད་སྤྱོད་བྱ་དོན་ཐད་རྩིས་ཞིབ་ལམ་སྟོན་ལྟར་ལྷག་དོན་སྒོར་29585བཀའ་ཤག་ལ་ཁ་བརྗེ་བཀའ་འཁྲོལ་ཞུས་ནས་ལུགས་མཐུན་གྱི་རྩིས་གཙང་བཟོ་དགོས། གཉིས་རྩིས་གཉེར་ཨང་401ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ་རྩིས་གཉེར་ཨང་402གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 164། ཨ་ཧྥེ་རི་ཁ་སྐུ་ཚབ་དོན་གཅོད་ཁང་རྩིས་ལོ་2015-17། ག་རྩིས་གཉེར་ཁང་ལ་མཇུག་གནོན་སྐྱོང་བ་དང་མཇུག་གནོན་ནང་མི་བཅུ་གནས་སུ་གྲངས་དྲུག་ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་ཀྱི་འགྲིག་པ་གྲངས་མེད། ག་མང་གཙོའི་སྐབས་ཀྱི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ་དོགས་འདྲི་གསུང་བ་གྲངས་གཉིས། ཇ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་གཉེར་ཨང་303རོགས་དངུལ་ལྷག་དོན་རྙིང་པ་དང་སྤྲོད་དོན་རྙིང་པ་བཅས་ཀྱི་གནད་དོན་ཐད། སྤྲོད་ཡོང་རྙིང་པ་དང་དངུལ་འབྲེལ་ཡོད་རིགས་སྤྲད་པ་དང་། སྤྲོད་དགོས་མེད་ཚེ་ལུགས་མཐུན་བཀའ་འཁྲོལ་ཞུས་ཏེ་གཙང་བཟོ་དགོས། གཉིས་པ་རྩིས་གཉེར་ཨང་401ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ་རྩིས་གཉེར་ཨང་402གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 165་སུད་སི་སྐུ་ཚབ་དོན་གཅོད་ཁང་རྩིས་ལོ་2016-17། ག་རྩིས་གཉེར་ཁང་ལ་མཇུག་གནོན་སྐྱོང་བ་དང་མཇུག་གནོན་ནང་མི་བཅུ་གནས་སུ་གྲངས་13། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་བཞི། ག་མང་གཙོའི་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཇ་དོགས་འདྲི་གསུང་བ་གྲངས་མེད། ཇ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། གཅིག་རྩིས་གཉེར་ཨང་10201སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་10203སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་301སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་401ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་402ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 161་ཉི་ཧོང་སྐུ་ཚབ་དོན་གཅོད་ཁང་རྩིས་ལོ་2016-17། ག་རྩིས་ལོ་2016-18་དགོངས་དག་ག་རྩིས་གཉེར་ཁང་ལ་མཇུག་གནོན་སྐྱོང་བ་དང་མཇུག་གནོན་ནང་མི་བཅུ་གནས་སུ་གྲངས་དགུ། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཅིག་ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ་དོགས་འདྲི་གསུང་བ་གྲངས་གཉིས། ཇ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་གཉེར་ཨང་401ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་402གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 167་བལ་ཡུལ་སྐུ་ཚབ་དོན་གཅོད་ཁང་རྩིས་ལོ་2016-17། ག་རྩིས་གཉེར་ཁང་ལ་མཇུག་གནོན་སྐྱོང་བ་དང་མཇུག་གནོན་ནང་མི་བཅུ་གནས་སུ་གྲངས་10། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་བཞི། ག་མང་གཙོའི་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ་དོགས་འདྲི་གསུང་བ་གྲངས་གཉིས། ཇ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། གཅིག་རྩིས་གཉེར་ཨང་10201། གྲོས་འདེབས་དང་ཡོང་དོན་རྙིང་པ་གཙང་བཟོ་དགོས་གལ་ཐད། འཕྲོ་སྒོར་560564་པེ་20་གཙང་བཟོ་ཞུ་ཆེད་ཚོགས་ཆུང་གསར་འཛུགས་གནང་འདུག་པ་ལྟར་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་10202་དངུལ་ཁང་རྩིས་ཤོག་མིག་སྟོན་དགོས་པ་དང་ལུགས་མཐུན་སྒོ་བརྒྱབ་དགོས་པའི་ཐད་ཨ་རི་གནས་བཞུགས་ལས་བྱེད་ཟུར་པ་རྡོ་རྗེ་དགྲ་འདུལ་ནས་དགག་བྱ་མེད་པའི་ཡིག་ཆུང་རག་ཐབས་ཞུས་ཏེ་དངུལ་ཁང་རྩིས་སྒོ་ངེས་པར་རྒྱག་ཐུབ་པ་དགོས། གསུམ། རྩིས་གཉེར་ཨང་301་ཡོང་རེ་བྲལ་བའི་ཁ་པར་གཏན་འཇགས་སྒོར་38000་གཙང་བཟོ་དགོས་པའི་ཐད། དོགས་འདྲིའི་ལན་འདེབས་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་4ཚེག་1་ཡོངས་འབྲེལ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ། རྩིས་སྙན་ཨང་4ཚེག་2་གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 168། ཨུ་རུ་སུ་སྐུ་ཚབ་དོན་གཅོད་ལས་ཁང་རྩིས་ལོ་2015-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་ནང་མི་སྐྱོན་གནད་སོགས་གྲངས་10། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ཀ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། ཇི་སྙེད་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ། དོགས་འདྲི་སོང་བ་གྲངས་བཞི། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། གཅིག། རྩིས་སྙན་ཨང་1ཚེག་2ཚེག་1་2007ནས་2008ལོའི་དགོས་དངུལ་ཡོང་འབབ་ཡོང་འདེད་ཐད་བཀའ་ཤག་གི་ལམ་སྟོན་ལྟར་རྗེས་མའི་རྩིས་ཞིབ་སྐབས་རྩིས་ཞིབ་ནས་སུད་སི་དང་ཨུ་རུ་སུ་དོན་ཁང་གཉིས་བར་གྲོས་ཡོང་མི་མཐུན་པའི་སྐོར་བསྐྱར་ཞིབ་ཀྱིས་གནང་ཕྱོགས་ངེས་པར་དགོས། གཉིས། རྩིས་སྙན་ཨང་1ཚེག་2ཚེག་3་རྒྱུན་གྲོན་སྒོར་17439པའི་དགུ་ཉིས་བསྡུ་སོང་བཏང་བའི་ཐད་གཟི་རྩིས། རྩིས་ཟུར་ངག་དབང་རིགས་ལམ་ལ་འབྲེལ་བ་བྱས་ཏེ་རྒྱུན་གྲོན་ཉིས་བསྡུ་སོང་བའི་སྒོར་17439པའི་དགུ་གང་ནས་བསྡུ་བཞེས་དགོས། གསུམ། རྩིས་སྙན་ཨང་13ཚེག་3་རྩིས། སྔོན་རྩིས་མ་དངུལ་རྩིས་ཁྲ་དང་དོན་ཁང་རྩིས་ཁྲ་བར་ཡོང་འདེད་མི་མཐུན་པའི་ཐད་དེ་ལྟར་བར་ཆད་ཡོང་རྐྱེན་གྱིས་སོང་ཉིས་བསྡུ་ཆགས་པའི་སྐྱོན་རེད་འདུག་ན་དོན་ཁང་ནས་ཕྱི་དྲིལ་དང་པར་ལས་ལ་གོ་བསྡུར་གྱིས་རྩིས་མཐུན་ངེས་པར་བཟོ་དགོས། བཞི། རྩིས་སྙན་ཨང་4ཚེག་1་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ། རྩིས་སྙན་ཨང་4ཚེག་2་གྲོས་འདེབས་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དཔལ་ལྡན་ཚོགས་གཙོ་མཆོག། འདི་ནས་མར་སྙན་སྒྲོན་གནང་མཁན་དེ་མང་གཙོ་རྩིས་ཁྲ་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་གཙོ་མཆོག། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པའི་གྲུབ་དོན་སྙན་ཐོ་མུ་མཐུད་ནས་སྙན་སྒྲོན་ཞུ་ཆོག་ཆེད། འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པ་169་བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པ་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་30། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་འགྲིག་པ་གྲངས་10། ག། མང་རྩིས་སྐབས་དགུ་པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་14། ཅ། དོགས་འདྲི་སོང་བ་གྲངས་གཅིག། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག། རྩིས་སྙན་ཨང་1ཚེག་2ཚེག་1་ལས་བྱེད་ཀྱི་གསོག་དངུལ་ཐད་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་དགོས། གཉིས། རྩིས་སྙན་ཨང་4ཚེག་1་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་4ཚེག་2་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 170། མོན་གྷོ་འདོད་རྒུ་གླིང་སྨན་ཁང་རྩིས་ལོ་2015-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་29། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་འགྲིག་པ་གྲངས་དགུ། ག། མང་རྩིས་དགུ་པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་11། ཅ། དོགས་འདྲི་སོང་བ་གྲངས་བཞི། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱད། གཅིག། རྩིས་སྙན་ཨང་1ཚེག་2ཚེག་3་ཁང་པ་བེད་མེད་ལྷག་པའི་ཐད་ཁྲག་ལུད་བརྟག་དཔྱད་འཕྲུལ་ཆས་བེད་སྤྱོད་ཐུབ་ཀྱི་མེད་ཚེ་གོང་རིམ་ལ་ལམ་སྟོན་ཞུས་ཏེ་ཇི་དགེ་གནང་ཕྱོགས་ངེས་གནང་དགོས། གཉིས། རྩིས་སྙན་ཨང་1ཚེག་2ཚེག་5་རྒྱ་གར་ཆེས་མཐོའི་རྩིས་ཞིབ་པ་དག་མཆན་འཁོད་པའི་རྩིས་ཁྲ་དང་འདི་གའི་རྩིས་ཁྲ་མ་མཐུན་པའི་ཐད་ལན་གསལ་ལྟར་རྒྱ་གར་ཆེས་མཐོའི་རྩིས་ཞིབ་པར་གསལ་བཤད་ཀྱིས་རྩིས་གཅོད་ཞུས་ཏེ་རྗེས་མའི་རྩིས་ཞིབ་སྐབས་དམིགས་དོན་གྱི་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་1ཚེག་2ཚེག་6་རོགས་དངུལ་བེད་སྤྱོད་བྱ་ཐབས་སྐོར། སྒེར་འབུམ་13222་དང་པེ་70་འཕར་མ་སོང་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་1ཚེག་2ཚེག་12་ལོ་མཇུག་ཟོག་ལག་མ་གནས་ཐོག་རྩིས་བཀུར་མ་གནང་བའི་ཐད་ཟོག་ལག་རྩིས་བཀུར་ཞུ་ཕྱོགས་སྐོར་སྙན་ཐོ་རིམ་པར་གནང་ནང་འཁོད་འདུག་ཀྱང་ད་བར་ལག་བསྟར་གནང་བ་གང་ཡང་བྱུང་མི་འདུག་ན་གོང་རིམ་ནས་སྟངས་འཛིན་ནན་པོ་གནང་སྟེ་རྩིས་ཞིབ་ལམ་སྟོན་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། ལྔ། རྩིས་སྙན་ཨང་3ཚེག་5་ནང་ཁུལ་ཞིབ་འཇུག་དང་སྟངས་འཛིན་ཚུལ་མཐུན་བྱུང་མེད་པའི་ཐད་ཟླ་དྲུག་ཟོག་བཤེར་བྱེད་བཞིན་ཡོད་པའི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱི་རྩིས་གཙང་བཟོ་དགོས། དྲུག། རྩིས་སྙན་ཨང་3ཚེག་6་དངུལ་དེབ་དང་རྩིས་འགོ་དབྱེ་དེབ་འཐུས་ཚང་བྲི་ཉར་བྱུང་མེད་པའི་ཐད་རྩིས་པ་ནས་ཐུགས་སྣང་ཆེ་བཞེས་ཀྱིས་དངུལ་དེབ་དང་རྩིས་འགོ་དབྱེ་དེབ་ཊེ་ལི་མཉེན་ཆས་ནང་འཇུག་ཉར་ངེས་པར་གནང་ཐུབ་པ་དགོས། བདུན། རྩིས་སྙན་ཨང་4ཚེག་1་ཡོང་འདེད་ཐད་ཡོང་འདེད་སྒོར་980823་དང་པེ་26་ནས་སྒོར་906217་དང་པེ་25་རྩིས་གཙང་ཟིན་པའི་ཁྲོད་སྒོར་704606་དང་པེ་1་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བརྒྱད། རྩིས་སྙན་ཨང་4ཚེག་2་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཀ་171། བོད་ཀྱི་སྨན་རྩིས་ཁང་ལྷོ་ཕྱོགས་སྤྱི་ཁྱབ་ཡིག་ཚང་རྩིས་ལོ་2014་17་ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོ་གནས་སོགས་གྲངས་གསུམ། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་མེད། ག། མང་རྩིས་སྐབས་དགུ་པ་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་གཉེར་ཨང་301་ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་302་སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 172། ཅོང་ཏ་ར་གསོ་རིག་སྨན་དཔྱད་ཉམས་ཞིབ་ལྟེ་གནས་ཁང་རྩིས་ལོ་2016-17་ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོ་གནས་སོགས་གྲངས་གཅིག་ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་མེད། ག། མང་རྩིས་སྐབས་དགུ་པ་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། 173། འཕྲོད་བསྟེན་ཁྱབ་ཁོངས་མངོན་དགའ་སློབ་གྲྭ་རྩིས་ལོ་2016-17་ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོ་གནས་སོགས་གྲངས་17། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་ལྔ། ག། མང་རྩིས་སྐབས་དགུ་པ་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་དྲུག་ཅ། དོགས་འདྲི་སོང་བ་གྲངས་གསུམ། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། གཅིག་རྩིས་གཉེར་ཨང་1021་མངོན་དགའ་སློབ་གྲྭའི་ས་ཆ་བརྗེ་ལེན་ཐད་ས་ཆའི་བདག་དབང་ཁ་ཊོན་or mutation ཡིག་ཆ་དབྱིན་ཡིག་ཐོག་ཡོད་པའི་ཤོག་གྲངས་བརྒྱད་པའི་ནང་ལོ་ཁམས་2119་དེ་2109་ལ་ནོར་འདུག་ན། འབྲེལ་ཡོད་ལས་ཁུངས་ལ་འབྲེལ་ལམ་གྱིས་ནོར་བཅོས་ཞུས་ཏེ་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1022་རྩིས་ཀྱི་ལམ་སྟོན་ཕྱག་བསྟར་གནང་མེད་པ་དང་། ལས་བྱེད་གསོལ་ཕོགས་གཙང་བཟོ་དགོས་པའི་ཐད་དོགས་འདྲིའི་ལན་འདེབས་སུ་མ་འོངས་ཞིབ་འཇུག་གིས་འཕྲོད་བསྟེན་ལས་ཁུངས་ནས་ལམ་སྟོན་ཞུས་ཏེ་རྩིས་གཙང་བཟོ་རྒྱུ་ཡིན་གསལ་བ་ལྟར་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་1025་བབ་ཁྲལ་ཡོང་སྡེ་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་401་ཡོང་སྡེའི་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་402་སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 174། བལ་ཡུལ་ཀེ་ལཱཤ་སྨན་རྩིས་ཁང་ཅ་པེལ་ས་གནས། རྩིས་ལོ་2016-17་ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོ་གནས་སོགས་གྲངས་19། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གསུམ། ག། མང་རྩིས་སྐབས་དགུ་པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་ལྔ། ཅ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་བཞི། ཆ། དོགས་འདྲི་ལན་འདེབས། དགོངས་འགལ་མེད་པ་བྱས། ཅ། དོགས་འདྲི་སོང་བ་གྲངས་བཞི། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དགུ། གཅིག་རྩིས་གཉེར་ཨང་1021་ཁྲིམས་ཐོག་གི་གནས་སྟངས་ཐད་རྩིས་ཞིབ་དང་མང་རྩིས་རིམ་པར་ལམ་སྟོན་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1024་རྩིས་གསལ་ལྷག་བསྡད་རྣམས་རྩིས་སྤོ་མ་ཞུས་པའི་ཐད། ཚོགས་པ་གསར་པར་དེབ་སྐྱེལ་ཟིན་མཚམས་ཚོགས་པ་རྙིང་པར་རྩིས་སྒོ་བརྒྱབ་སྟེ་ཚོགས་པ་གསར་པའི་རྩིས་ཁྲར་སྤོ་བཤུད་དགོས་ཀྱང་ད་བར་གནང་ཕྱོགས་གང་ཡང་བྱུང་མི་འདུག་ན། གང་མྱུར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་1026་སྔོན་རྩིས་སྟངས་འཛིན་ཞན་པའི་ཐད། སྔོན་རྩིས་བཀའ་འཁྲོལ་ལ་འགལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས། འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། བཞི། རྩིས་གཉེར་ཨང་1027་གཞུང་རྩིས་ནས་ལས་བྱེད་རྣམས་ཀྱི་བབ་ཁྲལ་སོང་བཏང་བའི་ཐད། རྩིས་གཙང་ཟིན་པ་རྣམས་ཀྱིས་དེ་དག་རྗེས་མའི་རྩིས་ཞིབ་ལ་མིག་སྟོན་དང་འཕྲོས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་1029་སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད། སྔོན་རྩིས་བཀའ་འཁྲོལ་ལས་འགལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས། འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། དྲུག་རྩིས་གཉེར་ཨང་301། ཆེད་བཅར་སྨན་སྦྱིན་གྱི་ལག་དོད་ཡོང་གསལ་ལྟར་ལག་བསྟར་མ་གནང་བའི་ཐད་ཡོང་གསལ་ཨང་894་དོན་ཚན་ཀ་ནང་གསེས་གཉིས་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། བདུན། རྩིས་གཉེར་ཨང་303་སྔོན་རྩིས་སྟངས་འཛིན་ཞན་སྐྱོན་ཐད་གོང་རིམ་ལ་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་གནང་ཕྱོགས་ངེས་པར་དགོས་པ་དང་ཐག་གཅོད་ཇི་གནང་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། བརྒྱད། རྩིས་གཉེར་ཨང་401་ཡོང་སྡེའི་ཐད་ཡོང་རེ་བྲལ་བ་རྣམས་ལུགས་མཐུན་རྩིས་བསུབ་དང་འཕྲོས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དགུ། རྩིས་གཉེར་ཨང་402་སྤྲོད་བསྡད་ཐད་ སྤྲོད་འགན་མེད་རིགས་རྣམས་ལུགས་མཐུན་ཁ་སྒྱུར་དང་འཕྲོས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 175། ཧུན་སུར་རབ་རྒྱས་གླིང་སྨན་ཁང་རྩིས་ལོ་2016-17ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་14། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གཉིས། ག་མང་རྩིས་སྐབས་དགུ་པར་གྲུབ་ཐོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་ལྔ། ཅ། དོགས་འདྲི་སོང་བ་གྲངས་གཉིས། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་གཉེར་ཨང་10101བབ་འབྲེལ་དང་འབྲེལ་བའི་སྐྱོན་གནད་ཐད་སྐབས་དེའི་འབྲེལ་ཆགས་འགན་འཛིན་ངག་དབང་ཐུབ་བསྟན་དང་རྩིས་པ་བློ་བཟང་མཚོ་མོ་གཉིས་ནས་རྩིས་ཞིབ་དབུ་སྐོར་གྱི་ལས་དོན་འཐུས་ཤོར་སོང་བའི་འབྲེལ་ཡོད་གཉིས་ནས་སྒྲུབ་བྱེད་དགོས་པ་མང་རྩིས་སྐབས་དྲུག་པའི་རྗེས་ཀྱི་རྩིས་གཉེར་རིམ་པར་གསལ་བ་ལྟར་གང་མྱུར་འདུ་ཤེས་ཀྱིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་401ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་402སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 176། ཏི་ཛུ་དར་རྒྱས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་15། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་ལྔ། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་དྲུག་ཅ། དོགས་འདྲི་སོང་བའི་གྲངས་གཉིས། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། གཅིག་རྩིས་གཉེར་ཨང་10201རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་རྩིས་ཁྲ་དང་འདི་ནས་བཟོས་པའི་རྩིས་ཁྲ་གཉིས་མཐུན་མིན་ཐད་རྩིས་ཞིབ་ལམ་སྟོན་ལྟར་རྩིས་ཁྲ་གཉིས་གང་མྱུར་རྩིས་ཁ་མཐུན་པ་བཟོས་ཏེ་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་305རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་རྩིས་ཁྲ་དང་འདི་ནས་བཟོས་པའི་རྩིས་ཁྲ་གཉིས་མཐུན་མིན་ཐད་སྐྱོན་གནད་དེ་བཞིན་ལོ་མང་རིང་བྱུང་བཞིན་འདུག་ན་དེ་མུར་མ་བཞག་པར་རྩིས་པ་ནས་འགན་ཆེ་བཞེས་ཀྱིས་རྒྱ་གར་ཆེས་མཐོའི་རྩིས་ཞིབ་པ་ལ་གང་མྱུར་འབྲེལ་བ་ཞུས་ཏེ་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་401ཡོང་བསྡད་ཐད། ཡོང་བསྡད་སྒོར་27881ནས་སྒོར་13168རྩིས་གཙང་ཟིན་པའི་འཕྲོས་སྒོར་14713མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་402སྤྲོད་བསྡད་ཐད། སྤྲོད་བསྡད་སྒོར་665,767དང་པེ་92ནས་སྒོར་243,316དང་པེ་29རྩིས་གཙང་ཟིན་པའི་འཕྲོས་སྒོར་402,461དང་པེ་63མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 177། ཤིམ་ལ་དབྱངས་ཅན་དགའ་ཚལ་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་ལྔ། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གཉིས། ག་མང་རྩིས་སྐབས་དགུ་པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག་གཅིག་རྩིས་གཉེར་ཨང་301ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 178། བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་ལྔ། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གཅིག་ག་མང་རྩིས་སྐབས་དགུ་པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་གཉེར་ཨང་401ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་402སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 179། སྦིར་གཞིས་ཀ་གསུམ་གྱི་སྨན་ཁང་རྩིས་ལོ་2016-17ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་ལྔ། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་གཉིས། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་གཉེར་ཨང་10201། དུས་བཀག་སྐྱེལ་བཅོལ་གྱི་སྐྱེལ་ཁྲལ་ཕྱིར་བཞེས་གནང་བསྡད་ཐད། སྐྱེལ་ཁྲལ་ཡོང་བསྡད་སྒོར་40756ནས་སྒོར་32191གཙང་བཟོ་ཟིན་པའི་འཕྲོས་སྒོར་8565གང་མྱུར་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་401ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་402སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 180། ལ་ཁན་ཝ་ལ་ཁེ་ར་འཕྲོད་བསྟེན་སྨན་ཁང་ རྩིས་ལོ་2016-17ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་དྲུག་ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གཉིས། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གསུམ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། 181ལ་དྭགས་སྨན་རྩིས་རིག་གཞུང་ལྟེ་གནས་ཁང་། རྩིས་ལོ་2016-17ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་12ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་དགུ་བཞི། ག་མང་རྩིས་སྐབས་དགུ་པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གསུམ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། གཅིག་རྩིས་གཉེར་ཨང་1021། སྐྱེལ་འདྲེན་རླངས་འཁོར་འོར་འདྲེན་ཆེད་སྒོར་200,000འགྲོ་གྲོན་ལ་བཀའ་འཁྲོལ་མེད་པའི་ཐད་དངུལ་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། གཉིས། རྩིས་གཉེར་ཨང་3000བཟོ་ལས་ཚོང་ཁྲལ་ལས་ཁུངས་སུ་གསལ་སྟོན་Declare མ་ཞུས་པའི་ཐད། རྩིས་ཞིབ་ལམ་སྟོན་ལྟར་བཟོ་ལས་རྣམས་ཚོང་ཁྲལ་ལས་ཁུངས་སུ་དེབ་སྐྱེལ་གྱིས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་3000། བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་དངུལ་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས། འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། བཞི། རྩིས་གཉེར་ཨང་4000། ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་4002སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 182སྤོ་འགྲོ་བཀྲ་ཤིས་གླིང་དང་མཚོ་པདྨ་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་དྲུག་ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གཅིག་ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གསུམ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་གཉེར་ཨང་4000ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་4002སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 183དགྲ་ལྷོར་ཕུན་ཚོགས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་དྲུག་ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གསུམ། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་གཅིག་ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། 184ཀུམ་རའོ་ག་པ་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བདུན། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པས་བསྒྲིགས་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ཅ། དོགས་འདྲི་སོང་བའི་གྲངས་གསུམ། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་གཉེར་ཨང་3000སྨན་ཞབས་ངག་དབང་དཔལ་སྒྲོན་ནས་རང་འཁྲིའི་ལས་འགན་འཐུས་ཚང་མ་གནང་བའི་ཐད་དེ་གའི་སྨན་ཞབས་པ་ནས་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ལས་འགན་བཀོད་སྒྲིག་གནང་བ་གཞིར་བཟུང་། རང་འཁྲིའི་ལས་འགན་འཐུས་ཚང་མ་གནང་བ་ལ་འོས་འཚམ་ཐག་གཅོད་དང་དེ་འབྲེལ་དེ་ག་ས་གནས་མང་ཚོགས་ལ་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་རིགས་མི་ཡོང་བའི་ངེས་གནང་དགོས། གཉིས། རྩིས་གཉེར་ཨང་4000ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་4002སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 185། ཀུ་ལུ་མ་ན་ལི་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་11ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གཉིས། ག་མང་རྩིས་སྐབས་དགུ་པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ཅ། དོགས་འདྲི་སོང་བ་གྲངས་ལྔ། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་གཅིག་རྩིས་གཉེར་ཨང་1001ས་འགོའི་རྩིས་ཁྲ་ནས་ཁྱབ་ཁོངས་སྨན་ཁང་གསུམ་གྱི་རྩིས་ཁྲ་དབྱེ་འབྱེད་ཆ་ཚང་ཞུ་མཚམས་སོང་བའི་ཐད། རྩིས་གཙང་ཟིན་པའི་དན་རྟགས་ཁ་གསལ་མི་འདུག་ན་རྗེས་མའི་རྩིས་ཞིབ་ལ་དན་རྟགས་ཁ་གསལ་དམིགས་འདོན་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་3000། རྩིས་ཁྲར་རྩིས་སྤྲོད་དགོས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་རྩིས་སྤྲོད་ཞུས་ཏེ་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་3/2་སྤྲོད་དེ་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་3/4་རྩིས་ཁྲར་བཅོས་སྒྲིག་མ་གནང་བའི་ཐད་སྨན་ཁང་གི་བཟོ་དེབ་དང་རྩིས་ཁྲའི་ནང་གསལ་གྱི་ཐོ་གཞུང་ཁག་བཅོས་སྒྲིག་གིས་རྩིས་ལོ་རྗེས་མར་ངེས་པར་རྩིས་གཙང་ཐུབ་པ་དགོས། ལྔ། རྩིས་སྙན་ཨང་4/1་ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དྲུག། རྩིས་སྙན་ཨང་4/2་སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 186་བདེ་ལེགས་སྨན་ཁང་རྩིས་ལོ་2016-17་ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་དྲུག། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གཉིས། ག། མང་རྩིས་སྐབས་དགུ་པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག། རྩིས་སྙན་ཨང་4/1་ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་4/2་སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 187་རྡོ་ལན་ཇི་བོན་གཞིས་ས་གནས་འཕྲོད་བསྟེན་སྨན་ཁང་། རྩིས་ལོ་2015-17་ཀ། རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་ལྔ། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་མེད། ཁ། མང་རྩིས་སྐབས་དགུ་པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་བསྒྲིགས་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་གཉིས། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག། རྩིས་སྙན་ཨང་1/1/2་ས་གནས་སྨན་ཁང་གི་སྟངས་འཛིན་ཐད་དབུས་འཕྲོད་བསྟེན་ལས་ཁུངས་ལ་སྙན་སེང་གིས་ཐག་གཅོད་གང་གནང་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་3/2་སྒྲིག་གསལ་བཞིན་ལས་བཅར་མ་ཞུས་པའི་ཐད་དབུས་འཕྲོད་བསྟེན་ལས་ཁུངས་ལ་སྙན་སེང་གིས་ཐག་གཅོད་གང་གནང་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། 188་སྤོན་ཊ་ཆོལ་གསུམ་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17་ཀ། རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བཞི། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གཉིས། ག། མང་རྩིས་སྐབས་དགུ་པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག། རྩིས་སྙན་ཨང་3/1་ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་3/2་སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 189་ས་སྒྲོན་ཁམས་ཁ་ཐོག་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17་ཀ། རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བརྒྱད། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གཉིས། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་བཞི། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག། རྩིས་སྙན་ཨང་4/1་ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་4/2་སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 190་རང་དབང་ལ་ཀུན་ཕན་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17་ཀ། རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བརྒྱད། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གཅིག། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་གཅིག། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་གཅིག། རྩིས་སྙན་ཨང་3/2་སོའི་འཕྲུལ་ཆས་བེད་མེད་ལུས་པའི་ཐད་དོགས་འདྲིའི་ལན་འདེབས་སུ། འཆར་རྩིས་ཞིབ་ཕྲ་ཕུལ་མཚམས་དེ་ནས་རོགས་དངུལ་ཐབས་འཚོལ་གྱིས་བཀོད་ཁྱབ་ཞུས་ཡོད་གསལ་བ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་4/1་ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་4/2་སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 191་བལ་ཡུལ་སྤོག་ར་བྱམས་པ་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17་ཀ། རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་12། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གསུམ། ག། མང་རྩིས་སྐབས་དགུ་པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་ལྔ། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། གཅིག། རྩིས་སྙན་ཨང་1/2/1་དངུལ་ཁང་གསོལ་མཛོད། དགོངས་དག། དངུལ་ཁང་གསོལ་ཇའི་རྩིས་ཁྲ་བེད་མེད་ལྷག་པའི་ཐད་ལན་གསལ་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་1/2/3་ཡོང་འབབ་སྒོར་65169་དང་པད་80་རྩིས་འཁུར་མ་ཞུས་པ་ནས་སྒེར་ཐིམ་ཐད་རྩིས་སྙན་ནང་ ཁྲིམས་སྒྲིག་དགོངས་དོན་ཕྱག་བསྟར་གྱིས་གཙང་བཟོ་ཐུབ་པ་དགོས་གལ་གསལ་བ་ལྟར་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་10235་རོགས་ཚོགས་TDF་ནས་རོགས་དངུལ་ཡོང་འདེད་གཙང་བཟོ་དགོས་པའི་ཐད་རོགས་ཚོགས་ལ་འབྲེལ་ལམ་གྱིས་རོགས་དངུལ་ཡོང་འདེད་ཁག་གང་མགྱོགས་གཙང་བཟོ་ཐུབ་པ་དགོས། བཞི། རྩིས་གཉེར་ཨང་10260་སྔ་འདོན་དང་འཕྲོད་ལས་པའི་གསོལ་ཕོགས་གཙང་བཟོ་དགོས་པའི་ཐད། རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་མི་འདུག་ན་རྗེས་མའི་རྩིས་ཞིབ་ལ་དན་རྟགས་དམིགས་འདོན་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་301་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དྲུག། རྩིས་གཉེར་ཨང་302་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 192་བལ་ཡུལ་སྤོག་ར་དཔལ་འབྱོར་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17་ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་བརྒྱད། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་མེད། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གསུམ། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་གསུམ། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག། རྩིས་གཉེར་ཨང་10210་སྨན་སོགས་ཚོང་ཕབ་རྩིས་འཁུར་མ་ཞུས་པའི་ཐད་རྩིས་ཟུར་ཟླ་བ་ཕུན་ཚོགས་ནས་སྒེར་ཉར་བྱས་པའི་ཡོང་འདེད་སྒོར་5158་གང་མྱུར་བསྡུ་བཞེས་ཐུབ་པ་དགོས། གཉིས། རྩིས་གཉེར་ཨང་10202་དངུལ་རྐྱང་སྒོར་27239་དང་པེ་25་ཕར་སོང་ཕྱིན་པའི་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་301་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 193་ལ་དྭགས་བསོད་ནམས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17་ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་14། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གཅིག། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་བདུན། ཅ། དོགས་འདྲི་སོང་བ་གྲངས་གཉིས། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། གཅིག། རྩིས་གཉེར་ཨང་10205་སྤྲོད་དགོས་མེད་པའི་སྤྲོད་འདེད་སྒོར་10,500་གཙང་བཟོ་དགོས་པའི་ཐད། སྤྲོད་འདེད་སྒོར་10,500་སྤྲོད་དགོས་མེད་པའི་དབུས་འཕྲོད་བསྟེན་ལས་ཁུངས་སུ་ལུགས་མཐུན་བཀའ་འཁྲོལ་ཞུས་འདུག་པ་ལྟར། མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་303་སོ་སྡེ་ཚན་གྱི་འཕྲུལ་ཆས་བེད་མེད་ལུས་པའི་ཐད། བེད་མེད་ལུས་པའི་ཁ་དབང་དེ་དག་ངེས་པར་བེད་སྤྱོད་བྱེད་ཐུབ་པ་དགོས་པ་དང་། ཅི་སྟེ་དེ་ལྟར་མ་བྱུང་ཚེ་གོང་རིམ་ལ་སྙན་སེང་གིས་གནང་ཕྱོགས་གཅིག་ངེས་པར་དགོས། གསུམ། རྩིས་གཉེར་ཨང་304་སྒྲིག་གསར་བཞིན་ལས་བཅར་མ་ཞུས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་401་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་402་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 194་མེའོ་ཆོས་འཕེལ་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17་ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་15། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་གཉིས། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་བརྒྱད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག། རྩིས་གཉེར་ཨང་302། ལས་ལས་ཐོག་སྒོར་4717་བབ་ཀྱི་བབ་ཁྲལ་གཅོག་འཕྲི་མ་ཞུས་པའི་ཐད། དབུས་འཕྲོད་བསྟེན་ལས་ཁུངས་ནས་ཐད་ཀར་གཅོག་འཐེན་ཞུས་པའི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་འདོན་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་401་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་402་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 195་ཨོ་རི་ས་ཕུན་ཚོགས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17་ཀ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་42། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་16། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་བཞི། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་12། ཅ། དོགས་འདྲི་སོང་བ་གྲངས་དྲུག། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དགུ། གཅིག། རྩིས་གཉེར་ཨང་10202་རྟ་མཆོག་གི་བྱུང་འཛིན་དམིགས་འདོན་མ་བྱུང་བའི་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་10210་སྨན་ཁང་ཡོང་འབབ་ཁྲལ་ཁྲིམས་དེབ་སྐྱེལ་མེད་རྐྱེན་གྱོང་གུན་ཕོག་པའི་ཐད། དོགས་འདྲིའི་ལན་འདེབས་སུ་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་བཞིན་དཔལ་ཚོགས་མཆོག་ཡོང་འབབ་ལ་ཡོང་བྱས་ཏེ་བཞག་ཡོང་འབབ་ཁྲལ་ཁྲིམས་དེབ་སྐྱེལ། ཆེད་རྒྱ་གར་རྩིས་ཞིབ་པར་འབྲེལ་བ་ཞུ་མུས་ཡིན་པ་གསལ་བ་ལྟར། གང་མྱུར་བབ་འཕྲལ་ཁྲིམས་འོག་དེབ་སྐྱེལ་ཐུབ་པ་དགོས། གསུམ། རྩིས་གཉེར་ཨང་10213་རྩིས་མཚམས་ཉིན་སྤྲོད་ཁོངས་ཚོང་ཤག་ནས་Balance Confirmation ལེན་དགོས་ཐད་ཚོང་ཤག་ཁག་ལ་ཁུངས་སྐྱེལ་ཡིག་ཆ་རག་ཐབས་གནང་དགོས་པ་དང་། ཅི་སྟེ་སྤྲོད་ཁུངས་མ་རག་ཚེ། ལུགས་མཐུན་ཁ་སྒྱུར་གྱིས་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་10214་སྨན་ཁང་གི་རྩིས་དེབ་ཉར་འཇོག་ཐད་རྩིས་ཞིབ་ལམ་སྟོན་ལྟར་རྩིས་དེབ་ཡོངས་རྫོགས་ཊེ་ལི་མཉེན་ཆས་ནང་ངེས་པར་ཉར་འཇོག་ཐུབ་པ་དགོས། ལྔ། རྩིས་གཉེར་ཨང་10215་སྒོར་27239་གྱོང་གུན་ཕོག་པའི་གཙང་བཟོ་དགོས་ཐད། མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དྲུག། རྩིས་གཉེར་ཨང་10216་སྨན་གྱི་ཟོག་ཆས་ཁག་གང་མྱུར་གཙང་བཟོ་དགོས་པའི་ཐད། ཟོག་གླ་སྒོར་30706་དང་པེ་80་ནས་སྒོར་24000་དང་པེ་85་རྩིས་གཙང་ཟིན་པའི་འཕྲོས་སྒོར་6705་དང་པེ་95་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བདུན། རྩིས་གཉེར་ཨང་301་དུས་བཀག་སྐྱེལ་བཅོལ་ཐད་གྱོང་གུན་སྒོར་11536་དང་པེ་99་ཕོག་པའི་ཐད། རྩིས་གཉེར་འདིའི་ལན་འདེབས་ཁ་གསལ་མི་འདུག་ན་རྗེས་མའི་རྩིས་ཞིབ་སྐབས་ལན་འདེབས་ཁ་གསལ་གྱིས་རྩིས་གཙང་བཟོ་དགོས། བརྒྱད། རྩིས་གཉེར་ཨང་401་ཡོང་བསྡད་ཐད་རྩིས་གཙང་ཟིན་པ་རྣམས་ཀྱི་བདེན་དཔང་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དགུ། རྩིས་གཉེར་ཨང་402་སྤྲོད་བསྡད་ཐད་རྩིས་གཙང་ཟིན་པ་རྣམས་ཀྱི་བདེན་དཔང་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 196་ལྡི་ལི་བསམ་ཡས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2016-17་ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བཞི། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་མེད། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག། རྩིས་གཉེར་ཨང་401་ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་402་སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 197་སྦེང་ལོར་སྨན་རྩིས་མཐོ་སློབ་ལས་གཞི་རྩིས་ལོ་2014-17་ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བཞི། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་མེད། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་བཞི། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། 198་ཀོ་ལི་གྷལ་དོན་ལྡན་གླིང་སྨན་ཁང་རྩིས་ལོ་2015-17་ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་27། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་དྲུག། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་13། ཅ། དོགས་འདྲི་སོང་བ་གྲངས་བཞི། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། གཅིག། རྩིས་གཉེར་ཨང་103། བྱུང་འཛིན་དེབ་དམིགས་དོན་མ་བྱུང་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་དབུས་འཕྲོད་བསྟེན་ལས་ཁུངས་ནས་དེ་མུར་བསྐུར་འཇོག་གནང་ན་འགྲིག་ཐབས་མེད་པས་ངེས་པར་ཐུགས་སྣང་གིས་ཐག་གཅོད་གནང་སྟེ་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་107། ཨར་སྐྲུན་གན་ཡིག་འབྲུ་དོན་ལྟར་Retention Money སྒོར་129,221་ཕྱིར་སློག་བྱེད་ཕྱོགས་ཐད་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་ལྟར་གང་མྱུར་ཁ་སྒྱུར་གྱིས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་108། རོགས་དངུལ་སྒོར་93845་དང་པེ་45་བེད་མེད་ཡུན་རིང་ལྷག་པའི་ཐད་དོགས་འདྲི་རྩིས་འགྲོ་ཁ་སྒྱུར་བཀའ་འཁྲོལ་ཐོབ་ཡོད་གསལ་བ་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་303། སྨན་སོགས་མ་གནས་སྒོར་57588་དང་པེ་85་བབ་ཕྱིར་བཞེས་དགོས་པའི་ཐད་རྩིས་གཉེར་ནང་གསལ་ལྟར་ཁུངས་སུ་འབྲེལ་ལམ་གྱིས་ངེས་པར་དུ་སྨན་སོགས་གསར་པའམ་དངུལ་ཕྱིར་བཞེས་ཐུབ་པ་གནང་གལ་དང་། དེ་ལྟར་མ་བྱུང་ཚེ་འགན་འཛིན་ནས་སྒྲུབ་བྱེད་དགོས་གསུངས་པ་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་304། སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད། རྩིས་གཉེར་ལན་འདེབས་དང་དོགས་འདྲིའི་ལན་འདེབས་སུ་དབང་ལྡན་འགན་འཛིན་དང་འགན་འཁྲིའི་ལས་བྱེད་ལ་དབུས་འཕྲོད་བསྟེན་ལས་ཁུངས་ནས་ཉེན་བརྡ་ཚབས་ཆེན་བཏང་བ་ཞེས་གསལ་བ་འདུག་ཀྱང་ དན་རྟགས་གང་ཡང་མིག་སྟོན་གནང་མ་སོང་བས་རྗེས་མའི་རྩིས་ཞིབ་ལ་དན་རྟགས་མིག་སྟོན་གྱིས་རྩིས་གཙང་བཟོ་དགོས། དྲུག་རྩིས་སྙན་ཨང་4.1.ཀླད་ཀོར་ཡོང་གཏེར་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བདུན། རྩིས་སྙན་ཨང་4.2.ཀླད་ཀོར་སྤྲོད་གཏེར་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 199། ཀྲུ་ཀྲིང་སྨན་ཁང་། རྩིས་ལོ་2016-17ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་10། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ཅ། དོགས་འདྲི་སོང་བ་གྲངས་བདུན། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གསུམ། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་གཅིག་རྩིས་སྙན་ཨང་1.1.2། སྨན་ཁང་གི་དངུལ་རྐྱང་ཐོབ་འཛིན་བེད་ལོག་ཅེས་པའི་ཐད། རྩིས་སྙན་ལན་འདེབས་སུ་དངུལ་རྐྱང་ཐོབ་འཛིན་ནང་གསལ་ལྟར་ཧིན་སྒོར་15959དང་པད་50་དོ་བདག་གིས་གསོག་དངུལ་ནས་གཅོག་འཐེན་གནང་རྒྱུའི་ཞུ་སྙན་ཕུལ་ཟིན་གསལ་བ་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་1.1.4། སྨན་སྤུས་གཟིགས་དང་ཚོང་སྒྱུར་གྱི་བྱུང་སོང་འཕྲོད་ལས་པ་བདེ་ཆེན་རྡོ་རྗེ་ནས་རྩིས་ཁྲ་ནང་འཁྱེར་མེད་པའི་ཐད་ཀེ་ན་ཌར་རྒན་ཁོངས་སུ་སོང་བའི་འཕྲོད་ལས་པ་ཟུར་པ་བདེ་ཆེན་རྡོ་རྗེ་ལ་འབྲེལ་ལམ་གྱིས་གང་མྱུར་རྩིས་གཙང་བཟོ་ཐུབ་པ་དགོས། གསུམ། རྩིས་སྙན་ཨང་1.1.5། འཕྲོད་བསྟེན་ལས་ཁུངས་ནས་ཉེར་འཁུར་གྲངས་281བྱུང་བ་གནད་དོན་ཐད། རྩིས་སྙན་ནང་གསལ་བའི་ལྟར་ཉེར་འཁུར་འབོར་འདྲེན་ཆེད་སྒོར་8862ནང་སྒོར་8679ཕྱིར་སློག་ཟིན་པའི་ཁྲོད་སྒོར་183དང་། འཕྲོད་བསྟེན་ལས་ཁུངས་སུ་ཕྱིར་སློག་དགོས་པའི་སྒོར་2002་འཕྲོད་ལས་པ་ཟུར་པ་བདེ་ཆེན་རྡོ་རྗེ་ལ་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་1.1.6། སྒོར་11848དང་པད་97གྱི་སྨན་དུས་འདེམས་རྐྱེན་པས་རྩིས་བསུབ་གཏོང་བའི་ཐད། ལུགས་མཐུན་རྩིས་བསུབ་བཀའ་འཁྲོལ་ཞུ་ཐོབ་ཀྱིས་རྩིས་གཙང་བཟོ་དགོས། ལྔ། རྩིས་སྙན་ཨང་4.1ཡོང་གཏེར་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དྲུག་རྩིས་སྙན་ཨང་4.2སྤྲོད་གཏེར་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 200། སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་། རྩིས་ལོ་2016-18ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་32། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་བདུན། ང་། རྩིས་སྙན་ལན་འདེབས་ཀྱིས་བསྒྲིགས་པ་གྲངས་11། ཅ། དོགས་འདྲི་སོང་བ་གྲངས་བརྒྱད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཉིས། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་12། གཅིག་རྩིས་སྙན་ཨང་1.1.2། ལས་ཤག་གི་ཁང་སྟོན་དང་གློག་རིན་མ་ཕུལ་བའི་ཐད་རྩིས་ཞིབ་དང་མང་རྩིས་རིམ་པར་ལམ་སྟོན་ལྟར་སྨན་པ་ཟུར་པ་ཕག་མོ་མཚོའི་ཁང་སྟོན་སྒོར་24000དོ་བདག་ལ་གོ་བརྡ་འཕྲོད་ངེས་ཀྱིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་1.1.5། བོ་ལན་པའི་བབ་ཁྲལ་ཐད། ས་གནས་སུ་རྩིས་བསུབ་ཚོགས་ཆུང་བསྐོ་བཞག་ཟིན་འདུག་ན་ཚོགས་ཆུང་གི་སྙན་ཐོ་ཅི་བྱུང་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་1.1.6། ལས་ཤག་གི་རླུང་རིན་ལས་བྱེད་རང་ངོས་ནས་མ་གནང་བའི་སྐྱོན་ཐད། སྨན་ཟུར་ཕག་མོ་མཚོའི་ལས་ཤག་གི་གློག་རིན་སྒོར་5119དོ་བདག་ལ་བདའ་འདེད་ཀྱིས་གང་མྱུར་བསྡུ་བཞེས་ཐུབ་པ་དགོས། བཞི། རྩིས་སྙན་ཨང་1.1.12། རྩིས་དང་འབྲེལ་བའི་སྐྱོན་གནད་ཐད་ཡོང་གཏེར་དང་སྤྲོད་གཏེར་ཁ་གསལ་མེད་པ་རྣམས་ཁ་གསལ་བཟོས་ཏེ་རྗེས་མའི་རྩིས་ཞིབ་ལ་མིག་སྟོན་དང་རྩིས་ཁྲ་རྣམས་ཊེ་ལི་མཉེན་ཆས་ནང་གོ་ཉར་ཐུབ་པ་དགོས། ལྔ། རྩིས་སྙན་ཨང་1.1.14། སྒོར་273,685 བབས་ཀྱི་ཁ་དབང་བེད་མེད་ལྷག་པའི་ཐད། མ་ཎི་འབོར་ཆེན་གྱི་ཁ་དབང་འདི་ལྟར་བེད་མེད་བཞག་ན་ཐུན་མིན་ལ་སོང་དགོས་མཁོ་ཡོད་མེད་ཞིབ་འཇུག་དང་གལ་ཏེ་ཕན་ཐོགས་མེད་ན་དེ་མུར་མི་འཇོག་པར་ཕྱིར་ཚོང་གི་མ་དངུལ་ལ་ཕན་པ་གནང་དགོས། དྲུག་རྩིས་སྙན་ཨང་3.1། སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་ལྔ་པ་ནང་གསེས་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། བདུན། རྩིས་སྙན་ཨང་3.3། ལས་ཡུན་འཕར་མ་བྱེད་ཕྱོགས་ཐད་ལམ་སྟོན་ཁ་གསལ་མེད་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བརྒྱད། རྩིས་སྙན་ཨང་3.4། ལུགས་མཐུན་བཀའ་འཁྲོལ་མེད་པའི་འགྲོ་གྲོན་བཏང་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་བཀའ་འཁྲོལ་མེད་པར་ཆང་རག་འགྲོ་སོང་བཏང་བའི་ཐད་དབུས་འཕྲོད་བསྟེན་ལས་ཁུངས་ནས་ཐག་གཅོད་གནང་དགོས་ཆགས་འདུག་གསུངས་པ་ལྟར། མཇུག་སྐྱོང་གི་རྩིས་གཙང་བཟོ་འགོད་དགུ། རྩིས་གཉེར་ཨང་3.552 སྒོར་ཁྲི་ལྔ་དང་འབྲེལ་བའི་ཐད། དོགས་འདྲིའི་ལན་འདེབས་སུ་ད་ལྟའི་ཆར་ཏོག་དབྱིབས་ནད་ཡམས་རྐྱེན་པས་གནས་སྐབས་རིང་འཛིན་སྐྱོང་ཚོགས་ཐབས་བྲལ་བའི་གནང་ཕྱོགས་གང་ཡང་བྱུང་མེད་གསུངས་འདུག་པས། མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་འགོད། 10། རྩིས་གཉེར་ཨང་3.7་རོགས་དངུལ་བེད་སྤྱོད་བྱ་ཐད་ཐད། རྩིས་གཉེར་ལན་འདེབས་སུ་རྩིས་ལོའི་ནང་དངུལ་ལྷག་ཁ་སྒྱུར་གནང་ཐབས་ཞུ་རྒྱུ་གསལ་བ་ལྟར་མཇུག་སྐྱོང་གི་རྩིས་གཙང་བཟོ་འགོད། 11། རྩིས་གཉེར་ཨང་4.1་ཀླད་ཀོར་ཡོང་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་འགོད། 12། རྩིས་གཉེར་ཨང་4.2་ཀླད་ཀོར་སྤྲོད་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་འགོད། 201། བོད་ཀྱི་དབུས་སྨན་རྩིས་ཁང་རྩིས་ལོ་2016-17་ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་106། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པར་བསྒྲིགས་པ་གྲངས་19། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་དྲུག། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་24། ཅ། དོགས་འདྲི་སོང་བའི་གྲངས་43། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་36། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་21། གཅིག། རྩིས་གཉེར་ཨང་3.1་ཡོང་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་འགོད། གཉིས། རྩིས་གཉེར་ཨང་3.2་སྤྲོད་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་འགོད། གསུམ། རྩིས་གཉེར་ཨང་7.1་ཡོང་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་འགོད། བཞི། རྩིས་གཉེར་ཨང་7.2་སྤྲོད་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་འགོད། ལྔ། རྩིས་གཉེར་ཨང་10.1་སྤྲོད་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་འགོད། དྲུག། རྩིས་གཉེར་ཨང་10.2་སྤྲོད་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་འགོད། བདུན། རྩིས་གཉེར་ཨང་12.2.10་དངུལ་རྩིས་བཀའ་འཁྲོལ་ཞུ་ཕྱོགས་ཐད། རྩིས་ཞིབ་ལམ་སྟོན་ལྟར་ལག་བསྟར་གནང་སྟེ་སྨན་རྩིས་ཁང་གི་དངུལ་རྩིས་ཀྱི་འགྲོ་ལུགས་ཁྲིམས་མཐུན་ངེས་པར་གནང་དགོས། བརྒྱད། རྩིས་གཉེར་ཨང་12.2.12་འགྲོ་གྲོན་གྱི་རྒྱབ་སྐྱོར་ལ་བིལ་འཛིན་ངོ་མ་མེད་པའི་ཐད། རྩིས་ཞིབ་ལམ་སྟོན་ལྟར་སྒོར་ས་ཡ་160,802,335་དང་པེ་50་བིལ་འཛིན་དང་བྱུང་འཛིན་ངོ་མ་རག་ཐབས་མེད་ཚེ། ལྡི་ལི་བོད་ཁང་ནས་འགྲོ་གྲོན་ཇི་སོང་ལག་དངུལ་བེད་སྤྱོད་བྱེད་ཆེད་ཀྱི་ངོས་སྦྱོར་ Utilization Certificate ངེས་པར་དུ་ལེན་དགོས། དགུ། རྩིས་གཉེར་ཨང་13.1་སྒྲིག་གཞིའི་ནང་གསལ་གྱི་རྒན་ཡོལ་སྔ་སྣུར་གྱི་ཐོབ་ཐང་སྤྲད་མེད་པ་བསྐྱར་ཞིབ་དགོས་པའི་ཐད། སྒྲིག་གཞི་ཁ་གསལ་ཡོད་བཞིན་དུ་རྩ་འཛིན་མ་བྱས་པར་འགན་འཛིན་གྱི་གཏམ་བཤད་གཞི་བཅོལ་ནས་སྒྲིག་འགལ་ལག་བསྟར་བྱས་ན། འཐུས་མིན་ལ་སོང་སྒྲིག་དོན་ལྟར་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 10། རྩིས་གཉེར་ཨང་13.2་པར་སྐྲུན་སྤུས་གཟིགས་གནང་ཁག་དམིགས་ཡུལ་ལྟར་བགོ་འགྲེམས་མ་ཞུས་པའི་ཐད། ལོ་མང་སྔོན་ཡན་ལག་སྨན་ཁང་ཁག་གི་ཆེད་པར་ཆས་གྲངས་15་སྤུས་གཟིགས་གནང་བའི་ནང་ནས་པར་ཆས་དགུ་ད་དུང་དམིགས་ཡུལ་ལྟར་བགོ་འགྲེམས་གནང་མི་འདུག་ན། དེ་མུར་མ་བཞག་པར་གང་མྱུར་ཁུངས་སོ་སོར་བགོ་འགྲེམས་གནང་དགོས། 11། རྩིས་གཉེར་ཨང་15.1་ཡོང་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 12། རྩིས་གཉེར་ཨང་15.2་སྤྲོད་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 13། རྩིས་གཉེར་ཨང་18.1་ཡོང་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 14། རྩིས་གཉེར་ཨང་18.2་སྤྲོད་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 15། རྩིས་གཉེར་ཨང་20.1་ཨ་རིའི་བོད་ཀྱི་ཐེབས་རྩ་ནས་རོགས་དངུལ་སྒོར་ས་ཡ་7,991,544་འབྲེལ་བའི་ཐད། རྩིས་གཉེར་ནང་གསལ་ལྟར། ཀུན་ཕན་ཨར་པོའི་ལས་གཞི་དང་འབྲེལ་བའི་ཡིག་ཆ་ཁག་བདུན་དང་སྐྱོན་གནས་བཞིའི་སྐོར་འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་གནང་ཕྱོགས་ངེས་པར་དགོས། 16། རྩིས་གཉེར་ཨང་21.1་ཡོང་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 17། རྩིས་གཉེར་ཨང་21.2་སྤྲོད་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 18། རྩིས་གཉེར་ཨང་22.2.4་ཡོང་གཏེར་དང་སྤྲོད་གཏེར་རྙིང་པ་གཙང་བཟོ་དགོས་པའི་ཐད། ནོར་བཟང་ཚོང་ཁང་ནས་ཡོང་གཏེར་རྙིང་པ་སྒོར་260,000་048་གང་མྱུར་བསྡུ་བཞེས་ཐུབ་པ་དགོས། 19། རྩིས་གཉེར་ཨང་25.1་ཡོང་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 20། རྩིས་གཉེར་ཨང་25.2་སྤྲོད་གཏེར་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 21། རྩིས་གཉེར་ཨང་30་བསྡུ་དངུལ་འབུལ་འབབ་གཙང་ཁེའི་བརྒྱ་ཆའི་འབུལ་འདེད་སྒོར་ས་ཡ་10། 185,263་དང་པེ་15། བཙན་བྱོལ་བོད་མིའི་ཁྲིམས་སྒྲིག་དགོངས་དོན་ལྟར་བཀའ་འཁོར་གང་ཡང་མེད་པར་གང་མགྱོགས་དཔེ་ལེགས་སུ་འབུལ་ཐུབ་པ་དགོས། དཔལ་ལྡན་ཚོགས་གཙོ་མཆོག་མང་གཙོ་རྩིས་ཁྲ་ཚོགས་ཆུང་གི་སྐབས་10པའི་སྙན་ཐོ་སྙན་སྒྲོན་ཞུས་པ་ཡིན། དེ་རིང་གི་ལས་རིམ་གཉིས་པ། མང་གཙོ་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་བའི་ཐོག་ལ་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་48པ་གཟིགས་རོགས་གནང་། གྲོས་འཆར་འདོན་གནང་མཁན་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་48པ་སྔོན་འགྲོའི་གྲོས་འཆར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པའི་རྩིས་ལོ་15-16ལོའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ཞིབ་སྙན་ཐོར། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པའི་ཞིབ་འཇུག་སྙན་ཐོར་འཛིན་སྐྱོང་བཀའ་ཤག་གི་བརྡ་དོན་མཇུག་སྐྱོང་ཇི་བགྱིས་ཀྱི་ལས་དོན་སྙན་ཐོ་དང་རྩིས་ལོ་2016-17གཙོས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་གི་རྩིས་ཞིབ་རྩིས་སྙན་ཁག་ལ་ཞིབ་འཇུག་བྱས་པའི་གྲུབ་དོན་སྙན་ཐོ་བཅས་འཁོད་ཡིག་ཆ་ཨང་46ཅན་ཕུལ་འབྱོར་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2021ཟླ་བ་3པའི་ཚེས་27ལ། གཞུང་འབྲེལ་བགྲོ་གླེང་དགོས་པའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། གྲོས་འཆར་དུ་ཚུད་པ་ལ་དགག་བྱ་མེད་པ་དང་ཚུད་པ་ཡིན། འདིའི་ཐོག་ལ་དགོངས་འཆར་གནང་གི་ཡོད་ན་མེད་ན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པའི་གི་ཨ་ནི་དཀའ་ལས་ཞེ་པོ་བརྒྱབ་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་ཡིན། ཨ་ནི་སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཆ་ཚང་གི་ད་ང་ཡང་མང་གཙོ་རྩིས་ཁྲ་ཚོགས་ཆུང་ནང་བསྡད་མྱོང་མཁན་ཅིག་ཡིན། སྤྱིར་བཏང་རྩིས་ཀྱི་ཐོག་ལ་ཡར་རྒྱས་ཞེ་དྲག་འགྲོ་ཤག་དེ་ག་ཚོད་སྤྲ་བར་འགྲོ་ན་དེ་ག་ཚོད་ཀྱི་རྩིས་ཡར་འགྲོ་དགོས་པའི་རྟགས་རེད། ཡག་པོ་རེད་ཟེར་ཞུ་ཡ་ཡིན། ཡིན་ནའི་ད་ད་རིང་མི་གི་མཐའ་མ་དེ་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་ལ་བཀའ་འདྲི་ཞུ་ཡ་ལ་ནི། ང་རང་ཚོ་བོད་ཀྱི་དབུས་སྨན་རྩིས་ཁང་གི་ཨ་ནི་བསྡུ་དངུལ་འབུལ་འབོར་དང་གཙང་ཁེ་བརྒྱ་ཆ་འབུམ་ས་ཡ་10དང་185,263དང་པེ་15དེ་འདྲ་དངུལ་འབོར་ཕོན་ཆེན་པོ་ཞེ་པོ་ཅིག་ལྷག་བསྡད་ཤག་དེ་ལོ་ག་དུས་ནས་ག་དུས་སུ་བར་ལྷག་བསྡད་ཡོད་རེད་ཟེར་ཏེ་དྲི་བ་བྱུང་རྒྱུ་ཅིག་ཡིན། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། ཚོགས་གཙོ་མཆོག་འདི་ཞུ་ཡིན། ད་ལྟ་འདི་སྙན་ཐོ་ནང་ལ་རིགས་གཅིག་ད་ལོ་མང་པོའི་ཐོག་ནས་འདུག་སེ་བྱས་ནས་སྙན་ཐོ་ནང་སླེབས་བསྡད་རྒྱུ་དེ་ཚོ་དེ་ག་དེ་ངས་ག་རེ་མཐོང་སོང་ན། ད་ལྷན་སྡེ་ཚན་གཅིག་ནས་ཐོན་བྱས་སྡེ་ཚན་གཞན་པ་ལ་གནས་སྤོས་བཏང་བཞག་རྒྱུ་རིགས་གཅིག་འདུག་དེ་ཚོ་དེ་ག་དེ་ད་སྡེ་ཚན་ད་ག་རང་འགན་བཞེས་ནས་གཞན་པ་ག་པར་ཕྱིན་ཡོད་ན་དེ་ནས་ཡང་བསྐྱར་ཕྱག་རོགས་གནང་དགོས་རེད་གསུངས་འདུག་ད་འདི་སྨན་ས་ཆ་གཅིག་ལ་ལྷག་བསྡད་ན་ད་ད་ག་རང་ལ་ཡང་བསྐྱར་ཡང་བསྐྱར་སླེབས་བསྡད་མི་དགོས་བྱས་དེ་སྔ་ཡང་ཞུས་ཡིན་ར། བྱས་ཙང་ང་རང་ཚོ་སྒྲིག་འཛུགས་ནང་ལ་ཡོད་ན་གནས་སྤོས་ག་པར་ཕྱིན་ཡོད་ན་དེ་ནས་ཕྱག་རོགས་གནང་བྱས་དུས་དེབ་ནང་གཙང་མ་བཟོ་ཡ་གི་ཐབས་ཤེས་གནང་དགོས་འདུག་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་རྒྱབ་གཉེར་སྙན་ཐོ་གི་ནང་ལོགས་ལ་གསལ་བསྡད་པ་ནང་བཞིན་དབུས་སྨན་རྩིས་ཁང་གིས་ང་རང་ཚོ་ལ་ག་རེ་ཟེར་དགོས་རེད། གཙང་ཁེ་གི་བརྒྱ་ཆ་དེ་མ་ཕུལ་བ་བཞིན་ད་རྒྱ་གར་སྒོར་མོ་ཀ་རོར་གཅིག་ལྷག་ཙམ་ཅིག་ད་རུང་ཡང་དེ་འདྲ་ཅིག་ལྷག་བསྡད་འདུག་མ་ཕུལ་བ་ཅིག་དེ་གནས་སྟངས་དེ་ཐབས་སྐྱོ་པོ་ཞེ་དྲག་རེད་བསམ་གྱི་འདུག་མི་སྒེར་པ་གཅིག་གིས་ག་རེ་ཟེར་དགོས་རེད། སྒོར་མོ་ཁ་ཤས་ཀྱིས་རྩིས་ལེན་ཐུབ་མ་གཏོགས་ད་ལྟ་དེ་འདྲ་ག་རེ་ཡིན་ན་ཡོང་སྲིད་པ་རེད་བ་ཁོ། ཡིན་ན་ང་ཚོ་གི་ཚོགས་པ་ཆེན་པོ་ཅིག་དམིགས་བསལ་གྱི་དེ་སྨན་རྩིས་ཁང་ཟེར་དུས་ད་ང་ཚོ་གཅིག་གིས་ག་རེ་ཟེར་དགོས་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡོད་རེད། དེ་གི་ཐོག་ནས་ང་རང་ཚོ་ལ་གཙང་ཁེ་གནང་དགོས་ཡ་དེ་ད་ལྟ་བར་དུ་ཆ་ཚང་གི་ཁོ་རང་ཤུལ་ནས་བདའ་འདེད་མི་དགོས་ཡག་ཐོག་ནས་ཁོ་ཡིན་ཤག་ཤག་འདྲ་ཅིག་གནང་གི་ཡོད་ཤག་བྱེད་དེ་གོ་ར། ཡིན་ན་ཡང་ད་ལྟ་འདི་འདྲའི་དངུལ་འབོར་ཕོན་ཆེན་པོ་ཞིག་བོད་ཀྱི་སྨན་རྩིས་ཁང་གིས་བོད་མིའི་སྒྲིག་འཛུགས་ལ་གཙང་ཁེ་གི་བརྒྱ་ཆ་དེ་མ་གནང་བ་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་ད་རེས་གསལ་པོ་ཞེ་པོ་ཅིག་ཆགས་རེད། དེའི་ཐོག་ནས་དངུལ་འབོར་དེ་ཡང་ཧ་ལས་པ་མང་པོ་ཆགས་བསྡད་ཤག་དེ་བྱས་ཏེ་ཡང་ནི་འདི་གི་ཐོག་ལ་གནས་སྟངས་ག་འདྲ་ག་འདྲ་ཆགས་ཡོད་རེད། ག་འདྲ་བྱས་ནས་མ་ཕུལ་བ་རེད། ལོ་མང་པོ་ཅིག་ལ་མ་ཕུལ་བ་རེད་པས། ག་འདྲ་རེད། ཨ་ནི་ཁོ་རང་ཚོ་གི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། དེ་ཚོའི་ཐོག་ལ་དཔལ་འབྱོར་ལས་ཁུངས་ཁོང་གི་ལ་དངུལ་དེ་ཕུལ་ཐུབ་མི་འདུག་ཨ་ནི་དེ་གནས་སྟངས་ག་འདྲ་ཆགས་ཡོད་རེད་ཟེར། འོ་དེ་ག་འདྲ་བྱས། ཕྱག་ཚོད་3དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།